ད་མིའི་ལོ་རྒྱུས་ནང་ལ་ཨེ་ད་ཅིག་མི་རང་ཉིད་ཀྱིས་ཅིག་ད་ཐབས་ཤེས་ཐུབ་ཡག་གི་རིམ་པ་རུ་ཁོ་ལས་ཡང་བསྡད་ཡོང་དུས་ཙང་ནས་ཅིག་ད་རེ་བ་ཆད་བསྡད་ཡག་འདྲ་བོ། ད་དཔེ་སེམས་ཤུགས་རུ་དཔེ་ཆག་བྱས། ད་རེ་བ་རུ་བྲལ་ནས་ད་འདུག་སེ་བསྡད་མཁན་ཞིག་ཡོང་གི་ཡོད་རེད། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་དེ་འདྲའི་སྐབས་ལ་ཡ་ཨེ་ནི་ཅིག་མིག་མ་མཐོང་ཡག་ཅིག་ད་ཅིག་ཡིད་ཆེས་བྱེད་ས་ཅིག་གང་དེ་ནས་ད་ཡིད་ཆེས་བྱས་བསྡད་དུས་ཡང་ཅིག་རེ་བ་དཔེ་རང་མ་བརླག་པ་བཟོ་ཅིག་ཁོ་ད་ཡོང་བསྡད་ཀྱི་འདུག་བ། ད་དེ་འདྲ་ཅིག་གི་ད་འོག་ནས་ཅིག་འཛམ་བུ་གླིང་འདི་སྒང་ལ་ད་ཐོག་མར་ཅིག་ད་ཆོས་དད་སྟབས་བདེ་པོ་དེ་འདྲའི་ད་བྱུང་ཡིན་པ་རེད། ད་ང་རང་ཚོ་སངས་རྒྱས་པའི་ཆོས་པ་ཅིག་ངོས་ནས་བཤད་པ་ཡིན་ན། དེ་འདྲའི་གི་ད་མི་ཅིག་ག་སོགས་རེད་ད། མིའི་བསམ་བློའི་ད་འགྱུར་བ་སོགས་མིན་འགྲོ། མིའི་བསམ་བློའི་འགྱུར་བ་རུ་ཅིག་ཕ་གིའི་མཚམས་རུ་ཅིག་ལ་ཡ། ཨ་ནི་ཅིག་སངས་རྒྱས་ཀྱི་ཕ་གིའི་ད་དཔེར་ན་བདེན་པ་བཞི་ལས་བརྩམས་པའི་ཨ་ནི་སངས་རྒྱས་ཀྱི་ཆོས་ཚུལ་འདི་བསྟན་ན། ཨ་ནི་ཕ་གིའི་དོན་དུ་འགྱུར་ཡག་དུས་ཚོད་རན་བསྡད་པ། དེ་འདྲ་ཞིག་གི་སྐབས་ལ་ཡ་ཨ་ནི་སྟོན་པ་བཀའ་དྲིན་ཅན་རྒྱ་གར་ལ་ཡ་བྱོན་བྱས། ད་འདུག་ཟེར་ནི་ཨ་ནི་སངས་རྒྱས་ཀྱི་ཆོས་གསུངས་བྱས་དེ་འདྲ་ཡིན་པ་རེད། ད་སངས་རྒྱས་བཅོམ་ལྡན་འདས་འདི་གདུལ་བྱ་ཡོངས་གྲགས་ཀྱི་ངོ་ལ་ཡ་ད་མི་སྐུ་ཚེ་མང་པོ་ལ་ཡ་ག་སོགས་རུ་ཕ་གི་མི་བྱང་ཆུབ་སེམས་དཔའི་བསླབ་བྱ་ལ་བསླབ་ནས་ཕ་གི་ད་ཆོས་ཉམས་ལེན་གནང་བྱས་རེད། དེ་གཞི་རྩ་ཨེ་ནི་རྒྱལ་པོའི་སྲས་ལ་ཡ་ད་མི་ཕལ་པ་ཞིག་བྱས་བྱས། འདུག་ཟེར་ནས་ཨེ་ནི་ཅིག་སྐྱེ་རྒ་ན་འཆིའི་སྡུག་བསྔལ་འདི་ཚོ་གཟིགས། དེ་གཟིགས་པའི་རྐྱེན་བྱས་ནི། ཨོ་ད་དཔེར་ན་རྒྱལ་པོའི་སྲས་ཡིན་པ་ཡིན་ན་ཡང་རིམ་པས་ཀྱིས་ཨ་ནི་རྒ་བའི་སྡུག་བསྔལ། ན་བའི་སྡུག་བསྔལ། འཆི་བའི་སྡུག་བསྔལ། ད་དེ་ཚོའི་གྲས་དེ་ད་ཡོང་ཡག་ཅིག་གཟིགས་བྱས། དེ་འདྲ་ཅིག་གི་ཐོག་ནས་ད་སྐྱེ་རྒ་ན་འཆིའི་སྡུག་བསྔལ་ལས་ཡོངས་སུ་གྲོལ་བ་ཅིག་ད་དེ་འདྲ་གི་ཐབས་ཤེས་ཅིག་ཨ་ནི་ཕ་ཡོད་དམ་མེད། ཡོད་ན་ད་དེ་ཇི་ལྟར་ཡིན་ནི་ཕ་གི་སྒྲུབ་དགོས་ཡ། འོ་དེའི་དེ་གི་དགོངས་པ་བཞེས་བྱས། ཨ་ནི་རྒྱལ་པོའི་ཕོ་བྲང་ནས་ཞེ་ས་མ་བྱུང་ད་ཆོས་ཐོག་ཕེབས་བྱས། དེ་འདྲའི་ཅིག་གི་ཐོག་ནས་ཨ་ནི་ཁྱིམ་གྱི་ཆ་ལུགས། རྒྱལ་པོའི་ཅིག་ད་ག་སོགས་པའི་རྒྱན་ཆ་ལུགས་མཚོན་པའི་རྒྱལ་པོའི་ན་བཟས་མཚོན་པའི་རྒྱལ་སྲས་ཀྱི་ད་ཅིག་ན་བཟས་མཚོན་པའི་ཅེས་པ་དེའི་ཚང་མ་ལོ་ཨ་ནི་ཕ་དོར་ན་ཨ་ནི་དབུ་སྐྲ་བཅད་འདུག་བྱས་ནས་ཨ་ནི་མཆོད་རྟེན་རྣམ་དག་གི་དྲུང་དུ་ཡ་ཨ་ནི་རབ་ཏུ་བྱུང་ནས། དེ་ནས་ཨ་ནི་ལོ་དྲུག་དཀའ་སྤྱད་དེ་ཚོ་མཛད། མཐར་ཨ་ནི་རྡོ་རྗེ་གདན་ལ་ཡ་ཨ་ནི་མངོན་པར་རྫོགས་པ་ད་སངས་རྒྱས་ནས། དེ་ནས་ཞག་49ཡིན་ན་ཅིག་རིང་ལ་ཡ་ཨ་ནི་རང་གི་རྟོགས་པ་བརྙེས་བཞག་པ་དེ་ཕ་གི་བསྟན་སའི་སྣོད་ཅིག་ཡིན་ད་ཕ་གི་བཏགས་ནས་ལམ་སང་ཕ་གི་མ་གསུངས་བྱས་བྱས་ཨ་ནི་སྣོད་བཏགས་བྱས་དེ་འདྲའི་ཅིག་ཐོག་ནས་ཨ་ནི་ཐ་མ་ཨ་ནི་ཝཱ་ར་ཎ་སི་ལ་ཡ་འཁོར་ལྔ་སྡེ་ལ་ཡ་ཨ་ནི་བདེན་བཞིའི་ད་ཆོས་འཁོར་གསུངས་བྱས། ད་དེ་ནས་དུས་ད་ལྟ་བར་དུ་བདེན་པ་བཞི་ལས་བརྩམས་པའི་ཨ་ནི་ཆོས་ཚུལ་དམིགས་བསལ་ཅན་ཅིག་ད་ཆོས་ཅིག་དུས་ད་ལྟ་བར་དུ་གནས་བྱས་དེ་འདྲ་ཡིན་པ་རེད། ཨ་ནི་མཐར་ཨ་ནི་མངོན་པར་རྫོགས་པ་དང་ག་ས་མཐར་ཨ་ནི་མྱ་ངན་ལས་འདའ་བའི་མཛད་པ་བསྟན་བྱས། ཨོ་དེ་འདྲ་ཅིག་ད་བྱུང་ཡིན་པ་རེད། དུས་ད་ལྟ་ཡིན་ན་ཡང་འཛམ་བུ་གླིང་འདི་སྒང་ལ་ནང་པ་ཡིན་མིན་ལ་མ་ལྟོས་པའི་ཅིག་འཛམ་བུ་གླིང་འདི་སྒང་ལ་གོ་ཏམ་བུདྡྷ་ཟེར་ཡ་ཅིག་བྱུང་བ་རེད་ད་ཟེར་ཡ་ཅིག་ཨ་ནི་གོ་ཏམ་བུདྡྷ་ཟེར་ཡ་དེ་འཚེ་བ་མེད་པའི་སྟོན་པ། མ་གཞི་ཇེན་གྱི་བོན་ད་སྟོན་པ་ཆ་བཞག་ནས་འཚེ་བ་མེད་པའི་སྟོན་པ་ད་ཆགས་བསྡད་ཡོད་རེད། རེད་དེ་ཡིན་ནའི་ཡང་ལྟ་བའི་རྣམ་གཞག་གི་ཐོག་ལ་གཞན་དང་མི་འདྲ་བའི་ད་ག་ཟེར་དགོས་རེད་ཕ་གི་ད་ཟབ་རྒྱས་ཟེར་ནས་མི་འདུག་གཏིང་ཟབ་པ་ཡོད་བསྡད་པ་ཅིག་ད་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ཐག་པས་ཤན་འབྱེད་པའི་བྱང་ཆུབ་སེམས་ཟེར་དེ་གསུངས་བསྡད་ཡ་ཅིག་དེ་འདྲའི་ཅིག་ད་བསླབ་བྱ་ཅིག་ཡོད་པ་ཡིན་དུས་ཙང་ནས། ཨ་ནི་ད་སངས་རྒྱས་བཅོམ་ལྡན་འདས་ཟེར་དུས་ད་དེང་སང་འཛམ་གླིང་ཡོངས་གྲགས་ཀྱི་ ཅིག་ཚང་མས་ཕ་གི་ད་ག་ཞུ་དགོས་རེད། ཕ་གི་བསྔགས་བརྗོད་བྱེད་ས་ཅིག་ད་ཆགས་བསྡད་ཀྱི་ཡོད་རེད། ད་ཐེག་པ་ཆེན་པོའི་གཞུང་གི་ནང་ནས་གསུངས་པ་ཡིན་ན། ཨེ་ནི་སྟོན་པ་བཅོམ་ལྡན་འདས་ད་སངས་རྒྱས་ཀྱི་གོ་འཕང་ཟེར་ཡ་འདི་ཨེ་ནི་ག་ཞུ་དགོས་རེད། ཕ་གི་དོན་གཉིས་མཐར་ཕྱིན་པ་ཅིག་གསུང་གི་ཡོད་རེད། དོན་གཉིས་མཐར་ཕྱིན་པ་ཡིན་དུས་ཙང་ནས་གཞན་དོན་མཐར་ཕྱིན་པ་ཅིག་གཞན་དོན་མཐར་ཕྱིན་པ་ཅིག་གིས་ཨེ་ནི་མངོན་པར་རྫོགས་པར་སངས་རྒྱས་ནས་ཨེ་ནི་ལོ་ག་ཚོད་རེད་གོ་ད། དགུང་ལོ་30་ཅིག་ལ་མངོན་པར་རྫོགས་པར་སངས་རྒྱས་པ་རེད། དེ་ནས་དགུང་ལོ་80་ནས་ཅིག་བར་དུ་བཞུགས་པ་རེད། དེ་ནས་ཨེ་ནི་མྱ་ངན་ལས་འདས་པའི་མཛད་པ་མཛད་པ་རེད། བྱས་ཙང་ཀ་30་ནས་40་ཞེ་གྲངས་50་ང་གྲངས་60་ཞེ་གྲངས་70་ཞེ་གྲངས་ག་ཚོད་རེད། ལོ་40་ལྷག་ཙམ་ཅིག་རེད་པས། འོ་ད་གྲངས་མེད་གསུམ་གྱི་ཚོགས་བསགས་པའི་འབྲས་བུ་ཨ་ནི་ལོ་40་ཞེ་གྲངས་ཅིག་དེ་ནས་ཕུང་པོ་ལྷག་མ་མེད་པར་ཨ་ནི་མྱ་ངན་ལས་འདས་ནས་ཅིག་ད་རིག་པ་རྒྱུན་ཆད་པ་ཅིག་ཡིན་ན། ཨ་ནི་གཞན་དོན་འབད་མེད་ལྷུན་གྲུབ་ཟེར་ཡ་དེ་ཏོག་ཙམ་ཁག་པོ་འདུག་བ། གཉིས་ནས་ཨ་ནི་རྒྱུ་ད་ག་འདྲ་བོ་ཅིག་ཕ་གིར་བསགས་པའི་འབྲས་བུ་དེ་ལོ་40་ཞེ་གྲངས་ཅིག་གི་མཛད་འཕྲིན་རྒྱས་ཡ་ཅིག་མ་གཏོགས་མེད་བསྡད་པ་ཡིན་ན། དེ་རྒྱུ་འབྲས་མ་མཚུངས་བཟོ་འདྲ་ཅིག་ད་བསམ་པ་སེམས་བསྐྱེད་ཀྱིས་ཀུན་ནས་བསླངས་ཏེ། མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་ཆེད་དུ་གཅིག་ཏུ་ནི་ག་ཟེར་རེད་པས། ཕན་པར་བཞེད་པའི་ད་ཐུགས་རྗེ་ཆེན་པོ་དེ་འདྲ་གཅིག་གིས་ཨ་ནི་བསྐལ་ཆེན་གྲངས་མེད་ཀྱི་རིང་ལ་ཡང་གྲངས་མེད་གསུམ་གྱི་རིང་ལ་ཡང་ཨ་ནི་ཚོགས་བསགས་པའི་འབྲས་བུ་དེ་ཙམ་མ་གཏོགས་མེད་ན་མ་བསྡད་ཅིག་ཨ་ནི་རིགས་པས་དཔྱད་པ་ཡིན་ན་ཡང་ཨ་ནི་ཁ་སང་གི་བྱུང་ནང་བཞིན་རེད་ཅིག་རྩ་བ་གསལ་རིག་གི་སེམས་འདི་ཁོ་རྒྱུན་ཆད་ཡག་གི་རྒྱུ་མཚན་ཅིག་མི་འདུག་ག་ད་གསལ་རིག་གི་སེམས་ཁོ་ར་ཨ་ནི་ཕྱིན་ཅི་ལོག་གི་བློ་ལས་སྐྱེས་པ་ཅིག་ཡིན་པ་ཡིན་ན། ཕྱིན་ཅི་ལོག་གི་བློ་འགག་ན་ག་ལེ་ག་ལེ་ལ་སེམས་གསལ་རིག་གི་སེམས་དེ་འགག་དགོས་ཡ་ཅིག་རེད་པ། རེད་དེ་གསལ་རིག་གི་སེམས་དང་ཕྱིན་ཅི་ལོག་གི་བློ་གཉིས་པོ་དེ་རྦད་ཁ་ཁ་རེད་འདུག་ག་ད་ཨ་ནི་ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་རྩ་བའི་གསལ་རིག་གི་སེམས་དེ་གནས་ཡག་ལ་ཡ་ག་ཟེར་རེད། ཁོ་ར་རིགས་འདྲའི་རྒྱུན་གནས་ཡག་ལ་ཡ་འགལ་རྐྱེན་གཞན་དག་ཅིག་མི་འདུག་ག་ཁོའི་འགལ་ཟླ་དེ་གས་མི་འདུག་ག་ས་དེ་འདྲ་ཡིན་པ་ཡིན་དུས་ད་བཅོམ་ལྡན་འདས་ཀྱིས་ད་ཞེས་གསུངས་པ་བཞིན་ད་ག་ཞུ་རེད། རིག་པ་རྒྱུན་ཆད་ཟེར་ཡ་དེ་རིགས་པ་དང་འགལ་བ་ཆགས་ཀྱི་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ད་ཐེག་པ་ཆེན་པོའི་གཞུང་ནས་ཨ་ནི་སེམས་རྒྱུད་ཀྱི་སྟེང་གི་དྲི་མ་བག་ཆགས་དང་བཅས་པ་སྦྱངས་ནས། ཁ་སང་གམ་བྱུང་བ་ནང་བཞིན་རེད། བདེན་གཉིས་ངོ་བོ་ཐ་དད་དུ་འཛིན་པའི་དྲི་མ་ཟེར་ཡ་དེ་ཕར་སྤངས་བྱས་ཡོང་དུས་ཙང་ནས་ད་དོན་གཉིས་མཐར་ཕྱིན་པ་ཟེར་ཡ་དེ་ཡིན་པ་རེད། རང་དོན་ཡང་བདེན་གཉིས་ངོ་བོ་ཐ་དད་དུ་འཛིན་པའི་དྲི་མ་ཟད་པ་ཡིན་དུས་ཙང་ནས། དྲི་མ་སྤངས་པ་ཡིན་དུས་ཙང་ནས་སྤང་བྱ་མཐའ་དག་སྤངས། ད་ཨ་ནི་ཤེས་བྱ་མཐའ་དག་མཁྱེན་པ་ཡིན་དུས་ཙང་ནས་རང་དོན་སྤངས་རྟོགས་མཐར་ཕྱིན་པ། རང་དོན་སྤངས་རྟོགས་མཐར་ཕྱིན་པ་བྱེད་ཡག་ཁོ་ར་ཆེད་དུ་བྱ་བ་གཞན་དོན་དུ་དམིགས་ནས་གྲངས་མེད་གསུམ་གྱི་བར་ལ་ཡ་ད་གཞན་དོན་ཁོ་ར་ལ་དགོངས་པ་བཞེས་ནས། ཡང་ཨ་ནི་ག་ཟེར་རེད། ད་ལམ་ལ་བསླབ་པ་ཡིན་དུས་ཙང་ནས་ད་དེའི་འབྲས་བུ་དེའི་གནས་སྐབས་ལ་གཞན་དོན་འབད་མེད་ལྷུན་གྲུབ་ཟེར་ཡག་གི་ད་དོན་གཞན་དོན་མཐར་ཕྱིན་པ་དེ་ཨ་ནི་ཐོབ་པ་ཡིན་པ་རེད། གཞན་དོན་མཐར་ཕྱིན་པ་ཐོབ་ཡིན་དུས་ཙང་ནས་ཕྲིན་ལས་འབད་མེད་ལྷུན་གྲུབ་ཟེར་ཡག་དེ་ཡོང་གི་ཡོད་རེད། བདེན་གཉིས་ངོ་བོ་ཐ་དད་དུ་འཛིན་པའི་དྲི་མ་ཟད་ན་ཨ་ནི་ཕྲིན་ལས་འབད་མེད་ལྷུན་གྲུབ་དེ་ཕལ་ཆེར་ཡོང་གི་ཡོད་རེད། ཙང་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་འོ་དེ་འདྲ་འདྲ་བའི་དོན་གཉིས་མཐར་ཕྱིན་པའི་ཨ་ནི་པའི་སེམས་ཀྱི་དབྱིངས་རུ་ད་དེ་ལ་ཡང་ཆོས་སྐུ་ཟེར་བྱ་བ། སྤངས་རྟོགས་མཐར་ཕྱིན་པའི་ཆོས་ཀྱི་སྐུ་ཟེར་དེ་བྱས། ད་དེ་ལ་ཡང་ཁ་སང་བྱུང་ན་ཅི་རེད། ང་རང་ཚོས་ད་སེམས་ཀྱི་ཆོས་ཉིད་ཅིག་འདུག་ག་ཐོག་མ་མེད་པ་ནས་སེམས་རང་བཞིན་སྟོང་བ་རེད་བ། ད་ཆོས་ཐམས་ཅད་རང་བཞིན་སྟོང་བ་རེད་བ། ད་སེམས་ཁོའི་རང་བཞིན་སྟོང་བ་རེད་བ། ཟེར་ཏེ་འདི་ཡིན་མིན་དུས་ཙང་ནས་སེམས་བདེན་སྟོང་དེ་དེའི་གནས་སྐབས་ལ་ངོ་བོ་ཉིད་སྐུ་ཟེར་ཡ་དེ་ཆགས་བ། ད་སེམས་བདེན་སྟོང་གང་ལ་ལྡན་སའི་ཨ་ནི་སྐུ་གསུམ་སྒྲུབ་ཡག་གི་ད་ཉེར་ལེན་གྱི་རྒྱུ་རུ་བྱེད་དེ། ཉེར་ལེན་གྱི་ད་ག་ལ་ཉེར་ལེན་ས་བོན་གྱི་ནུས་པ་རུ་ཅིག་ཡོད་དེ་ངེས་ཀྱི་ཆོས་ཅན་དེ་ཡེ་ཤེས་ཆོས་སྐུ་ཟེར་ཡ་དེ་ཆགས་བ། ད་དེ་དང་ཆབས་ཅིག་ཨ་ནི་གྲངས་མེད་གསུམ་གྱི་བར་ལ་ཡང་ད་ཚོགས་བསགས་ནས་གཅིག་ཏུ་ད་གཞན་ལ་ཕན་པ་སྒྲུབ་ཡ་ཅིག་ས་དང་ཆུ་དང་མེ་དང་རླུང་། སྨན་དང་དགོན་པའི་ཤིང་བཞིན་དུ། རྟག་ཏུ་སེམས་ཅན་ཐམས་ཅད་ཀྱི། རང་དགར་གང་དམིགས་སྤྱད་བྱར་ཤོག་ཟེར་ཡ་གི་དེ་འདྲ་ཅིག་གི་ད་ག་ཟེར་རེད། བོད་ཀྱི་སྨོན་ལམ་བརྒྱབ། དེ་འདྲ་ཅིག་གི་ཨ་ནི་སེམས་ཤུགས་བསྐྱེད་ནས་འབད་རྩོལ་གནང་བའི་ད་འབྲས་བུ་ཁོ་ལ་ཡ་ད་སེམས་གཏིང་གི་ནུས་པ་རུ་ཅིག་སེམས་གཏིང་གི་ནུས་པ་ག་རེ་ཡོད་པ་དེ་ཆ་ཚང་བ་ད་ཡོངས་སུ་རྫོགས་པ་ཡིན་པ་རེད། ས་དེ་འདྲ་ཡིན་དུས་ཙང་ནས་ ད་གིན་ཡང་དུ་ཞུ་བསྡད་ཡག་གི་དེ་གཉིས་ངོ་བོ་ཐ་དད་དུ་འཛིན་པའི་དྲི་མ་ཟད་ནས་ཡོང་དུས་ད་ཐབས་སྡུག་ཐབས་སྡུག་བཤད་ཡོང་དུས་སྔགས་བླ་མེད་ཀྱི་སྐབས་ནས་གསུངས་བསྡད་ཡག་གི་ད་གསང་གསུམ་དབྱེར་མི་ཕྱེད་པ་ཟེར་ཡག་དེ་ཡོང་གི་ཡོད་རེད། སྐུ་ཐུགས་དབྱེར་མི་ཕྱེད་པ་ཟེར་ཡག་དེ་བཤད་ཀྱི་ཡོད་རེད། བ་ད། མཁྱེན་པ་དང་མཁྱེན་པའི་ཡེ་ཤེས་དང་ཡེ་ཤེས་དེའི་བཞོན་པའི་རླུང་ངོ་བོ་དབྱེར་མེད་གཞི་དུས་ནས་ང་རང་ཚོ་ད་ཡིན་པ་རེད། རླུང་ཤིན་ཏུ་ཕྲ་བའི་རླུང་སེམས་དབྱེར་མེད་ཡིན་པ་རེད་ལ། ད་འོ་འབྲས་བུའི་གནས་སྐབས་ལ་ཡ་ཤིན་ཏུ་དག་པའི་གནས་སྐབས་ཀྱི་ད་འོ་ཤིན་ཏུ་ཕྲ་བའི་རླུང་སེམས་གཉིས་པོ་དེ་ངོ་བོ་དབྱེར་མེད་ཡིན་པ་ཡིན་དུས་ཙང་དེའི་སྟེང་ནས་ཕྲིན་ལས་འབད་མེད་ལྷུན་གྲུབ་ཡོང་གི་ཡོད་རེད་ལ། དེ་འདྲའི་ཅིག་གི་ག་ཚོད་རེད་ད། ད་ག་ཚོད་རེད། གནས་སྟངས་དེ་འདྲ་ཅིག་གི་འོག་ནས་ཨེ་ནི་གཞན་དོན་གཟུགས་སྐུ། གནས་བྱེ་བྲག་པ་གཅིག་ཏུ་ངེས་པ་མེད་པ། ཨེ་ནི་གང་འདུལ་གྱི་ཨེ་ནི་གཟུགས་སྐུའི་རྣམ་པ་ཅིར་ཡང་འཆར་ཡོང་བ་ཅིག་ཡིན་པ་རེད། ཨེ་སོང་ཨ། ད་དེའི་ནང་གསེས་ཀྱི་ཨེ་ནི་ལོངས་སྤྱོད་རྫོགས་པའི་སྐུ་ཟེར་ཡ་ཅིག་གི་ད་དེ་འདྲའི་གི་ད་ལོངས་སྐུ་ཅིག་བཞག་ད་ལོངས་སྤྱོད་རྫོགས་པའི་སྐུ་དེ་ནམ་མཁའ་ཇི་སྲིད་བར་ལ་སྔོན་གྱི་ད་ཇི་སྲིད་ནམ་མཁའ་གནས་པ་དང་འགྲོ་བ་ཇི་སྲིད་གནས་གྱུར་པ་དེ་སྲིད་བདག་གནས་གྱུར་ནས་འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར་ནས་སྨོན་ལམ་བརྒྱབ་བསྡད་ཡ་ད་སེམས་ཤུགས་བསྐྱེད་བསྡད་ཡ་དེ་གི་ད་འབྲས་བུ་ཡོངས་སུ་སྨིན་པའི་ཁ་ཐུག་ལ་ད་ནམ་མཁའ་མ་ཟད་ཀྱི་བར་ལ་ཡ་ཕྲིན་ལས་རྒྱུན་མི་ཆད་དུ་འཇུག་བསྡད་ཡ་གི་ཕྲིན་ལས་གང་གིས་སྤྲོ་སའི་གང་གིས་སྤྲོ་མཁན་གྱི་གཟུགས་ཀྱི་སྐུ་ལོངས་སྤྱོད་རྫོགས་པའི་སྐུ་དེ་ཇི་སྲིད་ནམ་མཁའ་མ་ཟད་ཀྱི་བར་ལ་གནས་བསྡད་ཡ་ཅིག་ཡིན་པ་རེད། དེའི་ངང་དེ་འདྲའི་འདྲ་བའི་ད་གཟུགས་སྐུ་ག་ས་དེ་འདྲའི་འདྲ་བའི་ལོངས་སྤྱོད་རྫོགས་པའི་སྐུ་དེ་གིས་ཨེ་ནི་འཇིག་རྟེན་གྱི་ཁམས་སྐབས་སུ་བབ་པའི་འཇིག་རྟེན་གྱི་ཁམས་བྱེ་བྲག་པ་དེ་འདྲ་ལ་ཡ་དུས་རུ་སྨིན་ཡོང་དུས་ཙང་ནས་ཨེ་ནི་མཆོག་གི་སྤྲུལ་སྐུ་ཟེར་ཡག་གི་སྐུ་དེ་ཤར་ཡོང་བ་ཡིན་པ་རེད། ས་དེ་འདྲ་ཡིན་དུས་ཐེག་པ་ཆེན་པོའི་གཞུང་ནས། ད་ང་ཚོ་བོད་པ་ཡིན་ནའི་འདྲ། ཁྱེད་རྒྱ་མི་ཡིན་ནའི་འདྲ། ཀོ་རི་ཡ་ཡིན་ནའི་འདྲ། ཉི་ཧོང་ཡིན་ནའི་འདྲ། ད་ཝེ་ནམ་མིས་ཡིན་ནའི་འདྲ། ད་གང་ལྟར་ལེགས་སྦྱར་གྱི་ད་ལེགས་སྦྱར་གྱི་ནང་ལ་ཡོད་བསྡད་པའི་སངས་རྒྱས་ཀྱི་ཆོས། ཨ་ནི་ལྷག་པར་དུ་དཔལ་ནཱ་ལེནྡྲ་ནས་མར་བརྒྱུད་བསྡད་པའི་ཆོས་ཚུལ་དེའི་ཐོག་ནས་བཤད་པ་ཡིན་ན། ཨ་ནི་སྐུ་བཞི་ཟེར་ཡ་དེ་བཤད་ཀྱི་ཡོད་རེད། ངོ་བོ་ཉིད་སྐུ། ཡེ་ཤེས་ཆོས་སྐུ། རེད་བ། ཨ་ནི་ལོངས་སྐུ་སྤྲུལ་སྐུ་སྐུ་བཞི། ཡང་ན་ཆོས་སྐུ་གཅིག་བཞག་ཨ་ནི་ལོངས་སྐུ་བྱས་སྤྲུལ་སྐུ་བྱས་སྐུ་གསུམ། ཨ་དེ་འདྲ་བཤད་པ་རེད། ད་བྱས་ཙང་ང་ཚོ་སྟོན་པ་བཅོམ་ལྡན་འདས་ལོ་2500་གོང་དུ་བྱུང་བསྡད་པའི་སྟོན་པ་དེ། དུས་ཡུན་རིང་པོ་ཞིག་གི་གོང་ནས་མངོན་པར་རྫོགས་པར་སངས་རྒྱས་ཟིན་པ་ཅིག་གིས། དེ་འདྲ་འདྲ་བའི་ད་ལོངས་སྐུའི་སྐུ་དེ་གིས་ཆོས་ཀྱི་སྐུ་ལས་གཡོ་བ་མེད་བཞིན་དུ་ཨ་ནི། དུས་སྨིན་ཡོང་དུས་ཙང་ནས་ཨ་ནི་སྤྲུལ་པའི་རོལ་གར་ཤར་བསྡད་པ་ཞིག་ཡིན་པ་རེད། བྱས་ཙང་ང་སྟོན་པ་བཅོམ་ལྡན་འདས་ཤཱཀྱ་ཐུབ་པ་ང་ཚོ་འཛམ་བུ་གླིང་འདི་གཅིག་པོ་ལ་མ་ཡིན་པ། ཁོ་ག་ཚོད་རེད། གནས་ད་འདྲ་མི་འདྲ་མཐའ་ཡས་པའི་ནང་ལོགས་ལ་ཁོ་དུས་སྨིན་ན། སེམས་ཅན་གྱི་ཁམས་དང་མོས་པ་དེ་འདྲ་ཅིག་དུས་སྨིན་ཡོང་དུས་ཙང་ནས་དེ་འདྲ་གི་མཆོག་གི་སྤྲུལ་སྐུའི་སྐུ་སྤྲུལ་བསྡད་ཡ་ཅིག་ག་རེ་ཤར་བསྡད་ཡ་ཅིག་ད་ཡོང་གི་ཡོད་པ་རེད། དེ་འདྲ་ཡིན་པ་རེད། བྱས་ཙང་ཀ་ག་ཚོད་བར་གྱི་ཆོས་ཀྱི་སྐུ་ལས་གཡོ་བ་མེད་བཞིན་དུ་ཨེ་ནི་གཟུགས་སྐུའི་རོལ་པ་སྣ་ཚོགས་ཤར་བསྡད་ཡ། དེ་ཡང་ཅིག་ཐ་ན་པའི་གཟིངས་དང་ཟམ་པ་དེ་འདྲ་ཚུན་ཆད། ད་གླིང་དང་ཟམ་པ་དེ་འདྲ་ཚུན་ཆད་ད་སྤྲུལ་ཡ་གསུངས་འདུག་ག་ས་དེ་འདྲ་ཡིན་དུས་འཛམ་བུ་གླིང་འདི་སྒང་ལ་ཡོད་བསྡད་པའི་ཅིག་ད་ག་སོགས་རེད། ད་འགྲོ་བ་མིའི་རིགས་ཟེར་བ་རེད། ད་ལྟ་མི་ལ་ཡ་ཨེ་ནི་བྱམས་པ་དང་སྙིང་རྗེ་དང་བཟོད་པ་དང་ཨེ་ནི་ད་ཆོག་ཤེས་དང་ཅིག་དེ་འདྲ་སྟོན་མཁན་གྱི་ཅིག་ད་སྟོན་པ་འཛམ་བུ་གླིང་འདི་སྒང་ལ་མང་པོ་བྱུང་བསྡད་ཡོད་པ་རེད། ལྟ་བའི་རྣམ་གཞག་མི་འདྲ་བ་ཞིག་ཆགས་ཀྱི་ཡོད་རེད། དེ་ཡིན་ནའི་ག་ད་མི་ལ་ཡ་བསླབ་བྱ་བཟང་པོ་རྒྱག་མཁན་མང་པོ་ཅིག་ཡོད་བསྡད་པ་དེ་ཡིན། དེ་ཕལ་ཆེར་ཅིག་སངས་རྒྱས་པའི་ཆོས་པ་ཅིག་གི་ངོས་ནས་བཤད་པ་ཡིན་ན། འདི་ཚོའི་གྲས་དེ་མང་པོ་ཅིག་ཕལ་ཆེར་ད་སངས་རྒྱས་ཀྱི་སྤྲུལ་པ་ཡང་ན་བྱང་ཆུབ་སེམས་དཔའ་དེ་འདྲའི་སྤྲུལ་པ་ཕལ་ཆེར་ཡོང་སྲིད་པ་ཅིག་རེད། ད་ལྟ་གཟིངས་དང་ཟམ་པ་ཚུན་ཆད་ལ་ཡ་ཨ་ནི་གཞན་དོན་དུ་གཟིངས་དང་ཟམ་པ་ཚུན་ཆད་ཤར་གྱི་ཡོད་ན། ཨ་ནི་མི་ས་ཡ་མང་པོ་ལ་ཡ་ཕན་ནུས་འདྲེས་བསྡད་མཁན་གྱི་ཕན་པ་ཡོད་བསྡད་མཁན་གྱི་དེ་འདྲ་འདྲ་བའི་ད་སྟོན་པ་དེ་ཚོའི་གྲས་དེ་ཨ་ནི་སྐུ་བཞིའི་བདག་ཉིད་ཀྱི་སངས་རྒྱས་ཀྱི་སྤྲུལ་པ་དེ་འདྲ་ངེས་པར་དུ་ཡོང་སྲིད་པ་རེད་ཤག་ད་དེ་འདྲ་ཡིན་དུས་ང་རང་ཚོ་ནམ་རྒྱུན་དཔེར་ན་གང་ཟག་ལ་ཨ་ནི་དག་སྣང་སྦྱོང་། ཆོས་ལ་བརྟག་དཔྱད་བྱེད་ཟེར་ནས་ནམ་རྒྱུན་གསུངས་བསྡད་ཡ་དེ་རྒྱ་ཆེན་པོ་བསམ་བློ་བཏང་བཏང་ས་འདུག་ག་ཆོས་ལུགས་འདྲ་མི་འདྲའི་སྟོན་པ་དེ་ཡིན་དེ། སྐྱེས་བུ་དམ་པ་སངས་རྒྱས་བྱང་ཆུབ་སེམས་དཔའ་དེ་འདྲས་ཀྱི་ད་སྤྲུལ་པ་ངེས་པར་དུ་ཡོང་སྲིད་ཀྱི་རེད་བསམ་པའི་ཐོག་ནས་དག་སྣང་སྦྱངས། གུས་པ་བྱས། ཡིན་ན་ཡང་ དེ་དག་གིས་བསྟན་བཞག་པའི་གསུང་ལ་ཡང་དཔེར་ན་མཆོག་གི་སྤྲུལ་སྐུའི་རྣམ་པ་ལ་བརྟེན་པའི་སངས་རྒྱས་ཉིད་ཀྱི་བཀའ་ལ་ཡང་སྒྲ་ཇི་བཞིན་པ་ཡིན་མིན་དབྱེ་བ་ཕྱེ་དགོས་ཀྱི་ཡོད་རེད་བ། རིགས་པས་བརྟག་དཔྱད་བྱས་བྱས། སངས་རྒྱས་ཀྱི་བཀའ་གང་ཞིག་ལུང་དང་འགལ་གྱི་འདུག་ན། ལུང་དང་རིགས་པ་དང་འགལ་གྱི་འདུག་ན་ཨ་ནི་སངས་རྒྱས་ཀྱི་བཀའ་ཡིན་པ་ཡིན་ན་ཡང་དེ་ནི་ག་སོགས་རིགས་པའི་སྒྲ་ཇི་བཞིན་པ་མ་རེད། ད་ག་ནང་བཞིན་གྱི་དཔེར་ན་བཅོམ་ལྡན་འདས་ཀྱི་རྗེས་འབྲང་གི་དཔེ་སློབ་དཔོན་ཆེན་པོ་འདི་འདྲས་ཀྱིས་དཔེར་ན་ཅིག་ཨཱརྱ་ག་ས་དེ་འཕགས་པ་ཐོགས་མེད་ཀྱིས་དཔེར་ན་གསུངས་བཞག་པའི་གསུང་འདི་ཚོའི་གྲས་དེ་གདུལ་བྱའི་དབང་གིས་རེད། གསུང་རབ་ཁོང་གིས་མཛད་བཞག་པའི་གསུང་རབ་འདི་གི་དགོངས་པ་དེ་རེད་དེ་གསུང་བ་པོའི་དགོངས་པ་མ་རེད་ཟེར་འདི་འདྲ་དབྱེ་བ་ཕྱེ་གི་འདུག་བ། འདི་ཚང་མ་ལ་རིགས་པས་བརྟག་དཔྱད་བྱས་ནས། གང་ཟག་ལ་དག་སྣང་སྦྱངས། འཕགས་པ་ཐོགས་མེད་ལ་མི་དད་པ་བྱེད་ཀྱི་རེད་བ། ང་ཚོ་རེད་བ། འདི་འཕགས་པ་ཐོགས་མེད་ཀྱིས་དགོས་པའི་དབང་གིས་སེམས་ཙམ་པའི་ལྟ་བ་གསུངས་བཞག་པ་དེ་ཚོའི་གྲས་དེ་འཕགས་པ་ཐོགས་མེད་ཀྱི་གསུང་རེད་ཟེར་ནས། དེ་དེ་བཞིན་ནོ་ཟེར་གཟིགས་མེད་པ། རེད་བ་ཡ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་བཅོམ་ལྡན་འདས་ཉིད་ཀྱི་བཀའ་ལ་ང་ཚོས་སྒྲ་ཇི་བཞིན་པ་ཡིན་མིན་བསམ་བློ་གཏོང་གི་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་མིའི་སྟོན་པ་གཞན་དང་གཞན་པ་དེ་ཚོའི་གྲས་ཀྱིས་ཅིག་ལྟ་བའི་རྣམ་གཞག་འདྲ་མི་འདྲ་གསུངས་བཞག་པ་དེ་རིགས་ང་ཚོ་བརྟག་དཔྱད་བྱས་ཡ་འགྲིག་གི་འདུག་ག་ནི། སྟོན་པ་དེ་དང་དེ་ལ་ཡང་ང་ཚོ་གུས་ཞབས་བྱེད་ཡ་ང་ཚོ་རྒྱུ་མཚན་ལྡན་པ་རེད་བསམ་དྲན་གི། ཚོ་རྒྱུ་མཚན་གཉིས་ཆགས་ཀྱི་འདུག་བ། དེ་ཚོ་གྲས་མི་སངས་རྒྱས་བྱང་སེམས་སྤྲུལ་པ་དེ་ངེས་པར་དུ་ཡོང་སྲིད་ཀྱི་རེད། ཨ་ནི་དེ་དག་གིས་བསྟན་པའི་ཨ་ནི་ལྟ་གྲུབ་དེ་མི་མང་པོར་ཕན་གྱི་ཡོད་རེད་དོ། འོ་ན་ཨ་ནི་ཆོས་པའི་ནང་ནས་པའི་གོ་ལོག་བྱེད་མཁན་དེ་འདྲ་འདུག་ག་ཟེར་ལབ་པ་ཡིན་ན། འདི་སྤྱིར་བཏང་བཤད་པ་ཡིན་ན། ད་སྤྱིར་བཏང་བཤད་པ་ཡིན་ན་ཕལ་ཆེར་ང་ཚོ་མི་མང་པོ་ཅིག་དཔེར་ན་ང་ཚོ་ནང་པའི་ནང་ལ་ཡོད་རེད། ཅེས་སོ་སོ་ད་ནང་པ་ཡིན་ཟེར་ཟེར་གྱི་ཡོད་རེད། ཟེར་ཟེར་གྱི་ཡོད་རེད་དེ། ཅེས་ངོ་ཐོག་རུ་ཁོ་ཆོས་ཀྱིས་སོ་སོའི་སེམས་ཀྱི་ཆགས་སྡང་རྨོངས་གསུམ་དེ་སེལ་དགོས་ཡ་རེད་དེ། སོ་སོའི་སེམས་རྒྱུད་ཀྱི་ཆགས་སྡང་རྨོངས་གསུམ་དེ་ཆོས་ཀྱིས་ཚུར་མ་སེལ་བྱས། ཚུར་སེལ་རྒྱུའི་ཚབ་ལ་སོ་སོའི་ཆགས་སྡང་རྨོངས་གསུམ་དེ་ཆོས་སྒང་ཕར་འཁྱེར། སོང་ཨ་ནི་ཆོས་བེད་སྤྱོད་བྱས། ཨ་ནི་ང་ཚོ་དང་ཁྱོད་ཚོ། ཨ་ནི་རྙོག་དྲ་བཤད་བྱས་ཡོང་བསྡད་ཀྱི་འདུག་བ། ས་ད་ནང་པའི་ནང་ལ་ཡོང་གི་ཡོད་རེད། ཨ་ནི་ཆོས་ལུགས་གཞན་ནང་ལ་ཁོ་དེ་བཞིན་རེད་ཡོང་གི་རེད་བ། བྱས་ཙང་ཀ་ཆོས་ལུགས་གང་ཡང་རུང་བ་གཅིག་གིས་ཨ་ནི་རྗེས་འབྲང་གཅིག་གིས་གོ་ལོག་བརྩིས་ཡིན་དུས་ཙང་ནས་ཆོས་ལུགས་དེའི་སྐྱོན་འདུག་ཟེར་ལབ་ཡ་དེ་ཕལ་ཆེར་ད་ཁོ་ག་སོག་རེད། རྒྱུ་མཚན་ལྡན་པ་རང་ཆགས་ཀྱི་ཡོད་མ་རེད། ད་དེ་འདྲ་ཡིན་དུས་ང་ཚོ་ད་གང་ལྟར་འོ་གང་ལྟར་ད་ངས་ཞུ་བ་དེ་ཞིག་ཡིན་པས་ནི། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་ཚོ་ཆོས་ལུགས་ཚང་མ་ལོག་ལ་ཡ་དག་སྣང་བྱས་ཏེ་ཁོ་གལ་ཆེན་པོ་རེད་ཤག་ད་ཡང་འཇིག་རྟེན་བཀོད་པ་པོ་ད་འདོད་མཁན་གྱི་ཆོས་ལུགས་མང་པོ་ཅིག་ཡོད་རེད། བྱས་ཙང་འཇིག་རྟེན་བཀོད་པ་པོ་འདོད་མཁན་གྱི་ཆོས་པ་གཅིག་གི་ངོས་ནས་ནང་པ་སངས་རྒྱས་པའི་ཆོས་པ་འདི་ཆོས་མ་རེད་ཟེར་འདུག་བ། ནང་པའི་ཆོས་འདི་ཆོས་མ་རེད་ཟེར། འདི་འདྲ་ཟེར་མཁན་འདུག་བ། ངས་ངོ་ཤེས་པའི་གྲོགས་པོ་ཁ་ཆེ་གྲོགས་པོ་དེ་འདྲ་ཡོད། ཨོ་གྲོགས་པོ་དེ་ཚོ་གྲས་དེ་འདྲ་ཟེར་གི། ད་སངས་རྒྱས་པའི་ཆོས་ནང་གི་བསླབ་བྱ་དེ་ཚོའི་གྲས་དེ་ཞེ་དྲག་ཕན་ཐོགས་ཆེན་པོ་རེད་ཤག་མི་ལ་ཡང་ཞེ་དྲག་ཕན་ཐོགས་ཆེན་པོ་རེད་ཤག་ཁ་ཆེ་ཚོ་ལ་ཡིན་ནའི་ཞེ་དྲག་ཕན་ཐོགས་ཆེན་པོ་ཡོང་ས་རེད། རེད་དེ་ཡིན་ནའི་སྤྱིར་བཏང་ཡིན་ནའི། ཁ་ཆེ་མང་པོ་ཅིག་བསམ་བློ་ནང་ལ་ནང་པ་ཟེར་ཡ་དེ་ཆོས་མེད་རེད་བསམ་པ་ཅིག་ངོས་འཛིན་བྱེད་ཀྱི་ཡོད་རེད། བྱས་ཙང་ད་ག་དེ་ཞིག་གི་དཔེར་ན་ཡེ་ཤུའི་ཆོས་པ་ཤ་ཁྲག་གི་ཆོས་པ་མཁྲེགས་པོ་ཅིག་ཡིན་པ་ཡིན་ན་སངས་རྒྱས་པ་འཇིག་རྟེན་བཀོད་པ་པོ་འདོད་ཀྱི་མེད་པ་ཡིན་དུས་ཙང་ནས་རྟག་པ་རང་བྱུང་གི་སྐྱེས་བུ་འདོད་ཀྱི་མེད་པ་ཡིན་དུས་ཙང་ནས་ཆད་ལྟ་བ་རེད། ཆོས་པ་མ་རེད་ཟེར་བསྡད་ཀྱི་འདུག་བ། ང་དེ་བ་ལུང་པ་ཁ་ཤས་ལ་ཡ་དེ་འདྲའི་ངོ་རྒོལ་བྱེད་མཁན་དེ་འདྲ་ཡོད། སྔས་མ་འདི་ང་སུའི་ཌེན་ཕྱིན་པ་ཅིག་སྔས་མ་ཁེ་ན་ཌ་ཕྱིན་པའི་ཁ་ཐུག་ལ་ཡང་ངོ་རྒོལ་བྱེད་མཁན་གཅིག་བྱུང་བ་རེད། ཡེ་ཤུའི་ཆོས་པ་དེ་འདྲ། དེ་ནས་སུའི་ཌེན་ཕྱིན་པ་ཅིག་ཁ་ཐུག་དེ་ཡང་ངོ་རྒོལ་བྱེད་མཁན་གཅིག་བྱུང་བ་རེད། ངོ་རྒོལ་བྱེད་མཁན་ཁེ་ན་ཌ་ཁོ་ཚོ་མི་རུ་ཁ་ཤས་ཤིག་འདུག་ཁོ་ཚོ་ཅིག་འདིར་ཁ་ཚོ་ཅིག་སྦྱར་ཡིག་སྦྱར་ཡིག་སོགས་ལ་ཡིག་རུ་ཁྱེར་བྱས་ངོ་རྒོལ་བྱས་བྱས། ཨ་ནི་ཏཱ་ལའི་བླ་མ་སྒེར་ལ་ཡང་ངོ་རྒོལ་གང་ཡང་མེད། ཨེ་ནི་ཏཱ་ལའི་བླ་མའི་ལྟ་གྲུབ་དེ་ནི་ལྟ་བ་ལོག་པ་རེད། གཅིག་བྱས། དེ་ནས་ཨེ་ནི་སུའི་ཌེན་མི་གཅིག་རེད་ཤག་ཁོས་ང་ངོ་རྒོལ་བྱེད་ཀྱི་ཡོད་རེད། ཁོས་ངོ་རྒོལ་བྱེད་པ་ང་ཤེས་མ་བྱུང་། ང་མོ་ཊ་ནས་མར་འདུག་ཐོན་པ་ད་ག་མི་གཅིག་དེ་འདུག་རྒྱབ་ཁ་རུ་ཁྱེར་བྱས་དེ་ཡིག་རུ་བྱ་བྱས་འདུག་འདུག་ངས་ཕར་འདུག་བྱས་ཡིན། ཁོས་ཚུར་འདུག་བྱས་བྱུང་། ངོ་རྒོལ་བྱེད་ས་དང་ངོ་རྒོལ་བྱེད་མཁན་ཅག་ལོ་གཅིག་ཅིག་འདུག་ཐལ་མོ་སྦྱར་བྱས་གུས་ཞབས་བྱས་པ་རེད། དེ་སང་ཉིན་དུ་ཚགས་པར་ནང་ཐོན་བསྡད་ཤག་ངོ་རྒོལ་བྱེད་མཁན་དེ་གིས་ཚུར་ཐལ་མོ་སྦྱར། ངོ་རྒོལ་བྱེད་ས་དེ་གིས་ཕར་ཐལ་མོ་སྦྱར་བྱས། ཁོ་འདྲ་ཆགས་འདུག་ག་བྱས་ཙང་ག་ད་འཇིག་རྟེན་བཀོད་པ་པོ་འདོད་མཁན་དེའི་ངོས་ནས་བཤད་པ་ཡིན་ན་སངས་རྒྱས་པའི་ཆོས་ཟེར་ཡ་དེ་ད་ཆད་ལྟ་བ་བཟོ་ཞིག་རེད། ཡང་ཅིག་སྐྱེ་བ་སྔ་ཕྱི་ལ་སོགས་པ་དེ་འདྲ་འདོད་ཡོང་དུས་ཙ་ནས་སྟག་མདའ་ལྷུང་བསྡད་པ་ཅིག་རེད། རེད་བ། ས་ད། བྱས་ནས་གང་ལྟར་ད། མི་མཐུན་པ་ཞེ་པོ་ཅིག་ཡོད་རེད་དེ། ཡང་ནང་པ་ཅིག་ངོས་ནས་ཕར་བཤད་པ་ཡིན་ན། འཇིག་རྟེན་བཀོད་པ་པོ་འདོད་མཁན་དེ་སྟག་མདའ་ལྷུང་བསྡད་པ་རེད། ཨ་ནི་ཅིག་ལས་རྒྱུ་འབྲས་དེ་འདྲ་སྐད་ཆ་ཞེ་དྲག་མེད་པ་ཡིན་དུས་ཙ་ནས་ཆད་ལྟ་བ་བཟོ་ཅིག་ཆགས་ཀྱི་ཡོད་རེད། སྐྱེ་བ་སྔ་ཕྱི་མི་འདོད་པའི་ཆ་ནས་ཆད་ལྟ་བ་ཆགས་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་རྟག་ཆད་གཉིས་ཀའི་མཐར་ལྷུང་བསྡད་པ་ཅིག་ཆགས་ཀྱི་འདུག་བ། རེད་དེ། ཡིན་ནའི། མི་འགའ་ཞིག་ལ། འཇིག་རྟེན་བཀོད་པ་པོ་ཡོད་རེད། བདེ་སྡུག་ཐམས་ཅད་ལོ། ཨ་ནི་འཇིག་རྟེན་བཀོད་པ་པོའི་ཕྱག་ལ་ཡོད་རེད། ས་དེ་འདྲ་ཡིན་དུས་ང་རང་ཚོས། ཨ་ནི་འཇིག་རྟེན་བཀོད་པ་པོས་བཀོད་བཞག་པའི་སེམས་ཅན་ཚོས་འཇིག་རྟེན་བཀོད་པ་པོའི་དགོངས་པ་དང་མཐུན་པ་ཞིག་ད་བྱེད་དགོས་རེད། ཟེར་ན་འཇིག་རྟེན་བཀོད་པ་པོའི་དགོངས་པ་ག་ཡོད་ཟེར་བ་ཡིན་ན། མི་ཚང་མ་འཆམ་པོ་བྱེད་ཡ། གཅིག་གཅིག་ལ་རོགས་བྱས། བསམ་པ་བཟང་པོ་བྱས། ད་གང་ལས་དགོས་འདུག་བ། དཔེར་ན་ཁ་ཆེ་ཆོས་ལུགས་ཆ་བཞག་ནས། མི་ཚང་མ་ལ་ཕན་ཐོགས་བྱེད་ཡ། ལྷག་པར་སྐྱོ་པོ་ཚོ་ལ་ཕན་ཐོགས་བྱེད་ཡ། ཞེ་པོ་ཤུགས་ཆེན་པོ་བཤད་ཀྱི་འདུག་བ། ཆོས་ལུགས་ཚང་མ་ལོག་ནང་ལོགས་ལ་ཡ། ཨ་ནི། དཀོན་མཆོག་གི་ཡོན་ཏན་བཤད་ཡོང་དུས་དཀོན་མཆོག་དེ། རྟག་པར་ཀུན་སློང་བཞེངས་བསྡད་ཀྱི་ཟེར་སུ་གཅིག་བཤད་མི་འདུག་བ། སུ་གཅིག་བཤད་མི་འདུག་བ། དཀོན་མཆོག་དེ། མི་ལ་ཡ། ཁྱོན་ནས་མཉེས་ཀྱི་མ་རེད་ཟེར་རོ། དཀོན་མཆོག་དེ་རྟག་པར་ཚིག་པ་ཟ་ཁོང་ཁ་སོ་པའི་ཁྲོས་བསྡད་ཀྱི་ཟེར་རོ། ང་ཚོའི་ནང་པའི་དཔེ་ཆ་ནང་ལོགས་ལ་ཡ། པའི་ཁྲོ་བ་མེད་ཀྱང་ཁྲོ་བའི་ཚུལ་བྱས་ཏེ་པའི་དྲག་པོ་ཞིག་དེ་ཡོད་རེད་མ་གཏོགས་གཞན་མང་ཆེ་ནི། ཆོས་ལུགས་ཚང་མ་ལོག་ནང་ལོགས་ལ་དཀོན་མཆོག་ཟེར་དུས་ཙ་ནས། པའི་བྱམས་པ་དང་སྙིང་རྗེ་དེ་འདྲ་ཞིག་ད་བཤད་ཀྱི་འདུག་བ། དཔེར་ན་ཨ་ལཱ་ཟེར་ལབ་དུས་ཙ་ནས་དཔེར་ན་ཨ་ལཱ་ལ་ཡ་ག་ཡིན་ན་མིང་དགུ་ད་མཚན་དཀོན་མཆོག་གི་མཚན་90་ཐམ་པ་རེ་ཅིག་ཡོད་རེད། 99་ཡིན་ན་ཅིག་ཡོད་རེད། ཁོ་ཚོ་ཕྲེང་འདི་ཕྲེང་རྡོག་99་ཡིན་ན་90་ཐམ་པ་རེ་99་ཡིན་ན་ཅིག་ཡོད་རེད་ད། བྱས་ཙང་དཀོན་མཆོག་ལ་མཚན་མི་འདྲ་ཅིག་གི་90་གོ་གྲངས་བཤད་ཀྱི་འདུག་བ། དེ་དུས་ཚང་མ་ལ་བྱམས་པ་དང་བརྩེ་བ་བྱམས་པ་བརྩེ་བ་ཞིག་ད་རེད་མ་གཏོགས་དཀོན་མཆོག་ཀུན་སློང་བཞེངས་ཀྱི་ཡོད་རེད། དཀོན་མཆོག་པའི་བསམ་ནག་ཞེ་དྲག་བྱེད་ཀྱི་རེད་ཟེར་ཅི་ཡོད་མ་རེད། ས་དེ་འདྲ་ཡིན་དུས་དཀོན་མཆོག་ཟེར་ན་འཇིག་རྟེན་བཀོད་པ་པོའི་དཀོན་མཆོག་འདི་ག་འདྲ་ཅིག་ལ་ངོས་འཛིན་དགོས་ཟེར་ལབ་ན། བྱམས་བརྩེ་མཐར་ཐུག་པ། མཁྱེན་པ་མཐར་ཐུག་པའི་ཕལ་ཆེར་རེད་དེ་གཙོ་བོ་དེ་མཁྱེན་བརྩེ། མཁྱེན་དེ་བརྩེ་བའི་ཡོན་ཏན་དེ་གཙོ་བོ་བཤད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་དཀོན་མཆོག་གི་རྗེས་སུ་འབྲང་མཁན་ཚོས་བརྩེ་བ་ལྡན་པ་བྱེད་དགོས་རེད་ཟེར་ཅིག་བསླབ་བྱ་རྒྱག་གི་མ་གཏོགས་རྒྱག་རེས་ཚ་པོ་རྒྱབ་དགོས་རེད། ཨ་ནི་མི་ལ་ཡ་བའི་བསམ་བློ་བྱེད་དགོས་ཟེར་མཁན་ཅིག་ཆོས་གཅིག་གིས་བཤད་མི་འདུག་བ། ད་རང་རང་གི་ཆོས་ལུགས་དེ་གཙོ་བོ་ཡིན་པ་རྒྱུ་མཚན་དུ་བྱས་ཏེ་དེ་དང་མི་མཐུན་པ་དེ་འདྲ་ལ་ཡང་ཨེ་ཡང་རྣམ་འགྱུར་དང་འདྲ་མི་འདྲ་ཅིག་ལ་བཤད་བསྡད་ཀྱི་ཡོད་རེད། ད་དེ་དེ་ཚོ་དེ་དུས་རེད། ཁོ་གནས་ཚུལ་ཁ་ཁ་རེད་བ་ད། རྩ་བ་དེ་འདྲ་ཡིན་པ་ཡིན་དུས་ཙང་ནས་མི་ཆོས་ལུགས་ཚང་མ་ལ་མི་རིགས་ཁ་ཤས་ད་ཨ་ནི་ངས་ཟེར་བསྡད་རེད། མི་རིགས་འགའ་ཤས་ལ་སངས་རྒྱས་པའི་དཔེར་ན་རྟེན་ཅིང་འབྲེལ་པར་འབྱུང་བའི་ལྟ་ཚུལ་དེ་ལས་ཀྱང་འཇིག་རྟེན་བཀོད་པ་པོ་ཡོད་རེད། དེ་འདྲ་ཡིན་དུས་ཁྱོད་ར་བསམ་པ་བཟང་པོ་བྱེད་དགོས་རེད། ཡ་རབས་བྱེད་དགོས་རེད་ཟེར་ལབ་ན་ནུས་པ་ཆེ་ཏན་ཏན་ཡོང་གི་རེད། དཔེར་ན་བཅོམ་ལྡན་འདས་ཀྱིས་ཆོས་བདེན་གྲུབ་གསུངས་བཞག་པ་དེ་ཡིན་དེ་མི་འགའ་ཤས་ལ་དེ་ཕན་ཐོགས་ཆེ་ཡོང་གི་ཡོད་རེད། ཆོས་ཀྱི་ངོ་བོ་ཉིད་མ་གྲུབ་པ་རེད་གསུངས་བཞག་པ་དེ་མི་འགའ་ཤས་ལ་རན་གྱི་ཡོད་མ་རེད་བ། ཟེར་བ་ད་དཔེ་དེ་ནང་བཞིན་བྱས་ནས་ས་དེ་འདྲ་ཡིན་པ་ཡིན་དུས་ང་ཆོས་ལུགས་ཚང་མ་ག་སོགས་རེད། ལྟ་བ་མི་འདྲ་བ་ཞེ་པོ་ཅིག་ད་ཧེ་བག་ཆེན་པོ་ཡོད་རེད་དེ། ཁོ་མི་ལ་ཡང་ཕན་ཐོགས་ཡོད་འདོད་པ། མིའི་ཁམས་དང་མོས་པ་སྣ་ཚོགས་ཡིན་དུས་ཕན་ཐོགས་ཡོད་འདོད་པ་དེ་ངོས་འཛིན་བྱས་ན་ཡག་པོ་འདུག་ག། ང་ཚོའི་དཔེ་ཆ་ནང་ལ་ཡང་། རྡོ་རྗེ་འཇིགས་བྱེད་མཐོང་ཙམ་ན་ཁྲོ་བོ་གཞན་གྱི་ལག་ཆ་འཆོར་བྱས་པ་རེད། རྡོ་རྗེ་འཇིགས་བྱེད་པའི་ཞེ་པོ་ཅིག་དང་ཁྲོ་བོ་པའི་ཞེ་པོ་ཅིག་ཡོད་རེད། བྱས་ཙང་ཀ་རྡོ་རྗེ་འཇིགས་བྱེད་ཁྲོ་བོ་གཞན་དག་གི་མཇལ་ཡིན་ན་ཨེ་ནི་ཁྲོ་བོ་གཞན་དག་ཅིག་འདིར་པའི་ཕྱག་འཚལ་བའི་ཤོར་འགྲོ་གི་རེད། ང་རང་ཚོ་སངས་རྒྱས་པའི་གསང་སྔགས་རྡོ་རྗེ་ཐེག་པའི་ནང་ནས་གསུངས་བཞག་པའི་ལྷ་ཞི་དྲག། ད་ག་ནང་བཞིན་གྱི་ལྷ་དབང་པོ་20་རེད་པ། ད་ཡབ་ཡུམ་ཞལ་སྦྱོར་ཡོད་བསྡད་པ་དེ་ཚོའི་འགྲོ་སྟངས་དེ་གནད་འགག་རུ་ག་རེ་ག་རེ་ཡིན་པ། ཁོ་མཚོན་དོན་ག་རེ་ག་རེ་ཡིན་པ། དགོས་པ་ག་རེ་ཡིན་པ། དེ་ཡག་པོ་ཞིག་མ་ཤེས་ན་ཨེ་ནི་དངོས་གནས་རང་ག་ཚོད་རེད་དེ་འཁྲུག་ཡག་གི་ཉེན་ཁ་ཆགས་འདུག། ཡང་ངས་སྒྲུང་ཅིག་བཤད་གི། ང་ཇ་པ་ནིས་ངོ་ཤེས་པ་ཅིག་ངོ་ཤེས་པ་རེད་པ་རེད། ཇ་པ་ནིས་ང་ཐུག་ག་སླེབས་བྱུང་། ཁོ་བོད་ལ་ཕྱིན་པ་ཡིན་ས། བོད་ལ་ཕྱིན་པ་ཡིན་ནི། རྒྱང་རྩིས་པ་ཅིག་ཕྱིན་པ་འདྲ། ལྷ་ཁང་ཅིག་ནང་ཕྱིན་པ་ཡིན་ནི། ཨ་མོ་དེ་ལྷ་རྫིག་པོ་ཞེ་པོ་འདྲ་འདུག་ཟེར། དཔེ་མཆེ་བ་ཞིག་དང་གཙིགས་ཐུབ་པ་དཔེ་ཁྲག་འཐུང་དེ་འདྲ་ཞེ་པོ་འདྲ་འདུག་ཟེར། ཁོ་འདིའི་དགོང་དག་ཏུ་ཁོ་གཉིད་ཁུག་མ་བྱུང་ཟེར། ཨེ་དེ་ཁོས་ང་སྐད་ཆ་དྲིས་པ་རེད། ག་འདྲ་རེད། སངས་རྒྱས་པའི་ཆོས་འདི་བྱམས་སྙིང་རྗེ་དཔེ་ཞེ་པོ་ཤུགས་ཆེན་པོ་བཤད་ཀྱི་ཡོད་རེད། དངོས་གནས་དཔེ་བསམ་གྱིས་མི་ཁྱབ་པ་ཅིག་རེད། དེ་འདྲ་ཞིག་ན་ཚ་བ་དེ་འདྲ་ག་རེ་བྱས་པ་རེད། ཁོ་དེ་འདྲ་ཟེར། ད་དེ་ལྟར་ཅེས་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ག་ཡིན་ན་འདི་ཆོས་ལུགས་ཀྱི་ད་ཁྱད་པར་སོགས་པའི་ཁྱད་ཆོས་རུ་ད་ཁ་སང་ནས་ཞུས་པ་ནང་བཞིན་རེད། བདག་མེད་པ་ཟེར་ཡ་དེ་ད་རྩ་བ་ཆགས་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཀུན་མཁྱེན་བླ་མ་འཇམ་དབྱངས་བཞད་པའི་གྲུབ་མཐའ་རྩ་བའི་ནང་ལ་ཡ། ཨ་ནི་བདག་ལྟའི་ཞེན་ཡུལ་སྒྲུབ་འགོག་ཕྱི་ནང་གཉིས། བདག་ཏུ་ལྟ་བའི་ཞེན་ཡུལ་ཨ་ནི་བདག་ཟེར་དེ་ཡ་དེ། ད་ལྟ་རང་རྐྱ་བའི་བདག་ཟེར་བ་མིན་འགྲོ། དེ་འདྲ་དེ་མི་འདོད་མཁན་དེ་ནང་པ་རེད། དེ་འདྲ་དེ་འདོད་པའི་ཐོག་ལ་ཡ་ད་དུང་དེ་སྒྲུབ་ནི། ང་རང་ཚོ་བློ་ལྷན་སྐྱེས་ལ་ཡ་ང་སྙམ་པ་ཅིག་གི་བློ་ཅིག་ང་རང་རྐྱ་བ་ཚུགས་ཐུབ་པ་ཅིག་འཛིན་མཁན་གྱི་བློ་དེ་བརྟན་པོ་བཏང་ནས། ད་དེ་ཕུང་པོ་ལ་ལྟོས་པ་མེད་པའི་ང་ཡོད་རེད་ཟེར་ནས་ལབ་དུས་ཙང་ནས། བདག་ལྟའི་ཞེན་ཡུལ་དེ་སྒྲུབ་ཀྱི་འདུག་ག། འགོག་རྒྱུའི་ཚབ་ལ། སངས་རྒྱས་པའི་ཆོས་ལུགས་དེ་བདག་ལྟའི་ཞེན་ཡུལ་དེ་འགོག་གི་ཡོད་རེད་པ། ཨ་ཙི་དེ་འདྲ་ཡིན་དུས་བདག་ལྟའི་ཞེན་ཡུལ་སྒྲུབ་འགོག་ཕྱི་ནང་གཉིས་གསུངས་ཡིན་པ་རེད། ས་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་བདག་མེད་པ་ཟེར་ཡ་དེ་སངས་རྒྱས་པའི་ཆོས་ཀྱི་གལ་ཆེ་ཤོས་ཆགས་ཀྱི་ཡོད་རེད། ད་དེའི་རྩ་བ་ཐུག་ས་དེ་རྟེན་ཅིང་འབྲེལ་པར་འབྱུང་བ་ཟེར་ཡ་དེ་སྒང་ཐུག་ཡོང་གི་ཡོད་རེད། ས་ནམ་རྒྱུན་ཡོད་རེད། ངས་དེ་བཤད་བསྡད་ཀྱི་ཡོད། ཁྱེད་རང་ཚོ་ཕལ་ཆེར་མང་པོ་གོ་ཡོད་རེད། སངས་རྒྱས་པའི་ལྟ་བ་སངས་རྒྱས་པའི་ཆོས་ག་འདྲ་ཞིག་རེད་ཟེར་ལབ་པ་ཡིན་ན། ཨ་ནི་ལྟ་བ་རྟེན་འབྱུང་དང་སྤྱོད་པ་འཚེ་བ་མེད་པ་རེད་ཟེར་འདི་བཤད་བསྡད་ཀྱི་ཡོད། ད་སྤྱོད་པ་འཚེ་བ་མེད་པ་ཟེར་དེ་ཡ་དེ་སྙིང་རྗེས་ཀུན་ནས་བསླངས་ཏེ། རབ་ལ་གཞན་ལ་ཕན་པ་སྒྲུབ། གལ་ཏེ་གཞན་ལ་ཕན་པ་སྒྲུབ་མ་ཐུབ་ན་གཞན་ལ་གནོད་པ་མི་བྱེད་པ། འོ་ད་དེ་སངས་རྒྱས་པའི་ཆོས་ཀྱི་སྙིང་པོ་ད་དེ་རེད་ཤག། ད་བྱས་ཙང་ཀ་རྟེན་ཅིང་འབྲེལ་པར་འབྱུང་བའི་ལྟ་བ་དེའི་ཐོག་ནས་ད་མར་འགྲེལ་བཤད་རྒྱབ་ཡོང་དུས་ཙང་ནས་ཏོག་ཙམ་ཞིབ་ཚགས་རུ་བཏང་པ་ཡིན་ན་ཕལ་ཆེར་ད་འདི་ཆགས་ཀྱི་རེད། འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པ་ཞི་བ་ཟེར་ཡ་དེ་ཕལ་ཆེར་འདི་སྒང་ནས་བཤད་ཐུབ་རེད། ད་འདུས་བྱས་ཐམས་ཅད་མི་རྟག་པ་ཟེར་ཡ་དེ། འདུས་ཤིང་བྱས་ཀུན་སྐད་ཅིག་མ་གསུངས་པ་ནང་བཞིན་ཐམས་ཅད་བི་གའི་ད་ག་ཞུ་རེད། བི་གའི་རྒྱུས་བསྐྱེད་པ་ཅིག་ཡིན་ཕྱིན་ཆད་ལ་ཨ་ནི་ཁོ་སྐྱེས་ཙམ་ཉིད་ནས་འཇིག་པའི་བདག་ཉིད་དུ་གྲུབ་བསྡད་ཡོད་རེད། ད་ཞིག་པ་དང་འཇིག་པ། སྐབས་རེ་ཡང་དབྱེ་བ་ཕྱེ་རོགས། དབྱེ་བ་ཕྱེ་ཡ་ཞིག་ད་འཇིག་པ་གྲུབ་ཟིན་ན་ཞིག་པ་བྱས། ག་སོགས་རེད། ཞིག་པ་མ་གྲུབ་གོང་དུ་འཇིག་པ་བྱས། བྱེད་དུས་ཙང་ནས། དཔེར་ན་མྱུ་གུ་སྐད་ཅིག་དང་པོ། མྱུ་གུ་སྐད་ཅིག་དང་པོ་དེ། མྱུ་གུ་སྐད་ཅིག་གཉིས་པའི་དུས་སུ་ཞིག་པ་ཡིན་པ་རེད། མྱུ་གུ་སྐད་ཅིག་དང་པོ་དེ་མྱུ་གུ་སྐད་ཅིག་གཉིས་པའི་སྐབས་ལ་ཡ། ག་སོགས་རེད། འཇིག་པ་གྲུབ་ཟིན་པ་ཡིན་པ་རེད། མ་འདས་པ་རེད། མ་འདས་པ་ཤེས་སོང་། ད་འཇིག་པ་ཟེར་དུས་ཙང་ད་དུང་འཇིག་བཞིན་པ་རེད་ཅིག་ཟེར། ད་འཇིག་བཞིན་པའམ་མི་སྡུད་པ། མ་འདས་པར་འགྲོ་མཁན་དེ་རང་། སྐད་ཅིག་དང་པོ་སྐད་ཅིག་གཉིས་པ་ལ་མ་འདས་པར་འགྲོ་མཁན་དེ་སྐད་ཅིག་དང་པོ་དེ་རེད་པ། སྐད་ཅིག་དང་པོ་ཁོ་ར་རང་དུས་སུ་མི་སྡུད་པ་ཆགས་བསྡད་ཡོད་རེད། སྐད་ཅིག་དང་པོ་ཁོ་ར་རང་དུས་སུ་འཇིག་པའི་བདག་ཉིད་གྲུབ་བསྡད་ཡོད་རེད། ཤེས་སོང་ང་། བྱས་ཙང་འཇིག་པ་ཟེར་ཡ་དེ་གང་གིས་བྱས་པ་རེད་ཟེར་ལབ་ན། འཇིག་པ་ཕྱིས་འབྱུང་གི་རྒྱུ་གཞན་ལ་ལྟོས་པ་མ་ཡིན་པ། སྐྱེད་བྱེད་ཀྱི་རྒྱུ་ཁོ་རས་འཇིག་པའི་ངོ་བོར་སྐྱེས་པ་རེད། བྱས་ཙང་བྱས་ན་མི་རྟག་པས་ཁྱབ་ཟེར་བསྡད་དེ། བྱས་ཙང་ད། འབྲས་བུ་དེ་རྒྱུ་ཡི་གཞན་དབང་ཅན་རེད་འདུག་ག། ད། འབྲས་བུ་དེ་རྒྱུ་ཡི་གཞན་དབང་ཅན་ཡིན་པ་ཡིན་དུས་ཙང་ནས། རྒྱུ་བཟང་པོ་གཅིག་གིས་བསྐྱེད་པའི་འབྲས་བུ་དེ། འབྲས་བུ་དེ་ཕལ་ཆེར་བཟང་པོ་བཞག་ཐུབ་ཀྱི་རེད། རྒྱུ་ངན་པ་ཅིག་གིས་བསྐྱེད་པའི་འབྲས་བུ་དེ། རྒྱུ་ངན་པས་བསྐྱེད་པ་ཡིན་དུས་ཙང་ནས་ཁོ་རྒྱུ་ཡི་གཞན་དབང་ཅན་ཆགས་བསྡད་ཡོད་རེད་པ། ཟེར་ད་རྒྱུ་ཁོ་རའི་ཤུགས་རྐྱེན་གྱི་འོག་ནས་ཁོ་ངན་པ་ཆགས་བསྡད་ཀྱི་འདུག་པ། ད་ཡིན་ནའི། ཕ་མ་སྡུག་ཅག་བྱུང་ན་སྤུ་གུ་སྡུག་ཅག་ཡོང་དགོས་ཡ་དང་ཕ་མ་བཟང་པོ་ཡིན་ན་སྤུ་གུ་བཟང་པོ་ཡོང་དགོས་ཁྱད་པར་ཡོད་མ་རེད་ད། དེ་ཡང་རྒྱུ་དང་རྐྱེན་མང་པོ་ཞེ་པོ་ཅིག་སྒང་འགྲོ་བསྡད་ཀྱི་འདུག་པ་ཡང་། རྒྱུ་སྣ་ཁ་གཅིག་མ་རེད་པ། ཁོ་སྣ་ཁ་མང་པོ་ཞེ་པོ་ཅིག་སྒང་འགྲོ་བསྡད་ཀྱི་རེད་པ་ཁོ། ད་རྒྱུ། ད་མཐར་གཏུགས་ན་མ་རིག་པས་བསྐྱེད་པ་ཅིག་ཡིན་པ་ཡིན་ན་རེད་པ། མ་རིག་པ་ཟེར་ཡ་དེ་ཁོ་བཀྲ་མི་ཤིས་པ་ཞིག་རེད་པ་ད། ཁོ་ཕྱིན་ཅི་ལོག་གི་བློ་ཅིག་རེད་པ་ད། ཕྱིན་ཅི་ལོག་གི་བློ་གཅིག་གིས་རྐྱེན་བྱས་ནས་སྐྱེས་པ་ཡིན་པ་ཡིན་ན། ཨེ་ནི་སྡུག་བསྔལ་བ་རེད་ཟེར་གྱི་ཡོད་རེད། བཀྲ་མི་ཤིས་པ་ཅིག་རེད་ཟེར་གྱི་ཡོད་རེད། དེ་ཚོར་བ་སྡུག་བསྔལ་རེད་ཟེར་གྱི་ཡོད་མ་རེད་ད། གང་ལྟར་བཀྲ་མི་ཤིས་པ། སྡུག་བསྔལ་བ་ཅིག་རེད། སྡུག་བསྔལ་བར་བྱེད་མཁན་ཅིག་རེད། སྡུག་བསྔལ་བའི་རྐྱེན་དུ་འགྲོ་མཁན་ཅིག་རེད། བྱས་ཙང་ང་རང་ཚོའི་ཕྱི་སྣོད་ཡིན་ནའི་འདྲ། ནང་བཅུད་ཀྱི་སེམས་ཅན་གྱི་ཕུང་པོ་ཡིན་ནའི་འདྲ། ད་དེའི་དེ་ཡར་གཏུགས་ཡོང་དུས་ཙང་ནས། ག་སོགས་རེད་པ་གི་མ་རིག་པས་བསྐྱེད་བཞག་པའི། མ་རིག་པའི་དབང་གིས་བྱུང་བཞག་པའི་ལས་ཀྱི་དབང་གིས་བྱུང་བསྡད་པ་ཅིག་ས་དེ་འདྲ་ཡིན་དུས་ཙང་ནས། ཟག་བཅས་ཐམས་ཅད་སྡུག་བསྔལ་བ་ཟེར། ཟག་པ་ཕལ་ཆེར་ད་ཉོན་མོངས་དང་། ཨ་ནི་ད་གཙོ་བོ་ཉོན་མོངས་བརྩི་དགོས་མིན་འགྲོ། ཉོན་མོངས་ལ་བརྩིས་ནས་དེ་འདྲ་འདྲ་བའི་ད་ག་ད་མ་རིག་པ་རྩ་བ་བྱས་པའི་ཉོན་མོངས་ཀྱི་དབང་གིས། ཉོན་མོངས་ཀྱི་དབང་གིས་སྐྱེས་པ་ཡིན་ཙང་ཟག་པ་དང་བཅས་པ། དེ་འདྲ་འདྲ་བའི་ད་ཟག་པ་དང་བཅས་པ་ཅིག་ཡིན་ཕྱིན་ཆད་ལ་སྡུག་བསྔལ་བ་རེད། ད་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ཟེར་ཡ་དེ་གིས་སྡུག་བསྔལ་ཟད་རྒྱུ་ཡོད་པ་བཤད་ཀྱི་ཡོད་རེད། ག་འདྲ་རེད་ཟེར་ལབ་ན། དེ་ཟག་བཅས་ཐམས་ཅད་སྡུག་བསྔལ་བ་ཟེར་དེ་ཡ་གི། ཟག་པ་ཉོན་མོངས་ཀྱི་རྩ་བ་རུ་གོ། མ་རིག་པ་ལ་བཞག་ད་མ་རིག་པ་ལ། ད་སྤྱིར་བཏང་ད་ལྟ་དཔེར་ན་མ་རིག་པ་ཟེར་ལབ་པ་ཡིན་ན་གང་ལྟར་མ་རིག་པའི་ངོ་བོ་བཞག་ཡོང་དུས་ཙང་ནས་མི་འདྲ་བ་མི་མཐུན་པ་མང་པོ་ཞེ་པོ་འབྱུང་གི་ཡོད་རེད་དེ། ནང་པའི་ནང་ལ་ད་ཡོང་གི་རེད་དེ། ད་སྤྱིར་བཏང་བཤད་པ་ཡིན་ན་གང་ལྟར་མ་རིག་པ་ཟེར་དེ་ཡ་ཁོ་གང་ལྟར་ཡུལ་ལ་རྨོངས་བསྡད་མཁན་ཅིག་གནས་ལུགས་ལ་རྨོངས་བསྡད་མཁན་ཅིག་དང་། དེ་འདྲ་ཡིན་པ་ཡིན་དུས་ཙང་ནས། ཁོ་རྨོངས་པའི་བློ་ཅིག་ཡིན་པ་ཡིན་དུས་ཙང་ནས། ད་ཕལ་ཆེར་ཏོག་ཙམ་དེ་ལོག་འཛིན་ཅིག་ལ་བསམ་བཏང་ན་ཡག་པོ་མེད་འགྲོ། ལོག་འཛིན་ཅིག་ལ་བསམ་བཏང་ན། ད་དེ་མ་རིག་པ་ལ་ཡ་ཨ་ནི་རྨོངས་ཙམ་ཅིག་དང་ཕྱིན་ཅི་ལོག་ཏུ་རྟོག་པ་གཉིས་བཞག་འདོད་ཚུལ་མི་འདྲ་བ་གཉིས་ཡོད་པ་བྱས། ད་ཉམས་བརླིང་བ་དེ་ཟབ་པ་བྱས་ན། མ་རིག་པ་ཟེར་ཡ་དེ་རྨོངས་ཙམ་ལ་མ་བཞག་བྱས། སྤྱིར་མ་རིག་པ་ལ་རྨོངས་ཙམ་ཡོང་གི་རེད་དེ། ཡིན་ནའི་ད་དེ་བཤད་བསྡད་ཡག་གི་མ་རིག་པ་དེ་ཕྱིན་ཅི་ལོག་བློ་ཞིག་ལ་བཞག་ས། ད་ཁོ་ཕྱིན་ཅི་ལོག་གི་བློ་ད་ཕལ་ཆེར་དཔེར་ན་གང་ཟག་གི་བདག་འཛིན་ཞིག་བརྩིས་པ་ཡིན་ན། གང་ཟག་གི་བདག་ཏུ་འཛིན་པ་དེ་ཕྱིན་ཅི་ལོག་གི་བློ་བྱས། ཁོ་མ་རིག་པ་བྱས། ཁོ་ཕྱིན་ཅི་ལོག་གི་བློ་དེ་གིས། ཁོ་ཕྱིན་ཅི་ལོག་ཡིན་པ་དེ་ག་འདྲས་ཤེས་དགོས་རེད་ལབ་ན། བློ་དེས་ཇི་ལྟར་ཞེན་པ་ལྟར་དུ་གྲུབ་ཡོད་མེད་དེའི་སྒང་ནས་བློ་དེ་ཕྱིན་ཅི་ལོག་ཡིན་མིན་བསམ་བཏང་དགོས་རེད་པ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་བློ་དེ་གིས་ཇི་ལྟར་བཟུང་བ་ནང་བཞིན་གྱི་དོན་བདག་རང་དབང་བའི་བདག་ཅིག་ཡོད་ན་བློ་དེ་ཕྱིན་ཅི་མ་ལོག་པའི་བློ་རེད་པ། ད་རང་དབང་བའི་བདག་ཅིག་མེད་ན། རང་དབང་བའི་བདག་ཏུ་ཞེན་པའི་བློ་ཁོ་ཕྱིན་ཅི་ལོག་བློ་ཆགས་སོང་བ་ད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས། དེ་ཟག་བཅས་ཐམས་ཅད་སྡུག་བསྔལ་བ་ཟེར་དེ་ཡག་གི་རྩ་བ་ད་ཟག་པའི་རྩ་བ་རུ་བདག་ཏུ་འཛིན་པའི་མ་རིག་པ་དེ་ཁོ་ཞེན་ཡུལ་ལ་ཕྱིན་ཅི་ལོག་འཛིན་པའི་བློ་ཅིག་རེད། ག་རེ་ཟེར་ལབ་ན། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་རེད། ད་སྟོང་ཞིང་བདག་མེད་ཟེར་དེ་ཡང་ལྟ་བ་ཕྲ་རགས། ལྟ་བའི་འདོད་ཚུལ་ད་ཕྲ་རགས་མང་པོ་ཡོད་པ་ཡིན་དུས་ཙང་ནས་ད་འདི་ཏོག་ཙམ་མི་འདྲ་ཆགས་མདོག་ཁ་པོ་རེད་པ། ཟེར་ད་དེ་འདྲ་ཡིན་པ་ཡིན་དུས་ད་དེ། གང་ལྟར་མ་རིག་པ་དེ་གིས་མ་རིག་པ་བདག་ཏུ་འཛིན་པའི་བདག་འཛིན་དེ་གིས་ཇི་ལྟར་བཟུང་བ་ནང་བཞིན་གྱི་དོན་གྱིས་སྟོང་པ་རེད། དོན་དེ་ཡོད་མ་རེད། བདག་དང་བདག་གི་བས་སྟོང་པ་རེད། ས་བདག་དང་བདག་གི་བས་སྟོང་པ་ཅིག་ཡིན་པ་ཡིན་དུས་ཙང་ནས་བདག་དང་བདག་གི་བར་ཞེན་བསྡད་མཁན་དེ་བློ་འཁྲུལ་པ་ཆགས་བསྡད་ཡོད་རེད། ཕྱིན་ཅི་ལོག་བློ་ཆགས་བསྡད་ཡོད་རེད། བདག་དང་བདག་གི་བས་སྟོང་པར་མཐོང་བསྡད་མཁན་གྱི་བློ་དེ་ཕྱིན་ཅི་མ་ལོག་པའི་བློ་རེད། ཚད་མ་རེད། ས་དེ་འདྲས་དེ་གཉིས་པོ་དེ་གནོད་བྱ་གནོད་བྱེད་རེད། དེ་འདྲས་ཡིན་ཙང་ཟག་པ་ཟེར་ཡ་དེ་མེད་པ་བཟོ་ཐུབ་ཡ་འདུག་ག། དེ་འདྲས་ཡིན་པ་ཡིན་དུས་མྱ་ངན་ལས་འདས་པ་ཞི་བ། ཟག་པ་ལ་གཉེན་པོ་སྐྱེས་པའི་སྟོབས་ཀྱིས་དང་ཟག་པ་དེ་མེད་པ་ཆགས་སོང་ན། ཟག་པ་གཏན་དུ་ཉེ་བར་ཞི་སོང་ན་དེ་གཏན་དུ་ཞི་བ་རེད། གཏན་དུ་བདེ་བ་རེད། ང་རང་ཚོ་ད་མི་འདོད་པའི་སྡུག་བསྔལ་དེ་བདག་ཏུ་འཛིན་པའི་དབང་གིས་ཡོང་བསྡད་པ་ཆགས། ད་དེ་གཙོ་བོ་དེ་ད་བདག་ཏུ་འཛིན་པའི་དབང་གིས་ཡོང་བསྡད་པ་ཆགས། ཕྱིན་ཅི་ལོག་བློ་གཅིག་གིས་ད་གྲུབ་བསྡད་པ་ཆགས་ཡོང་དུས། ད་སྡུག་བསྔལ་འདི་མི་འདོད་ན། ད་སྡུག་བསྔལ་འདི་སེལ་ཐབས་དེ་སྡུག་བསྔལ་མེད་པར་གྱུར་ཅིག་སྡུག་བསྔལ་ཞི་བར་གྱུར་ཅིག་ཟེར་ནས། འོ་ད་ག་ཚོད་ལབ་ནས་ཕན་ཡ་ཡོད་མ་རེད། ད་སྡུག་བསྔལ་གྱི་རྒྱུ་དེ་ལ་གཉེན་པོ་བསྟེན་ནས། སྡུག་བསྔལ་གྱི་རྒྱུ་དེ་ལ་ད་བོད་སྐད་ག་ཚོད་རེད། རེད། ད་གཉེན་པོ་བསྟེན་ཡ། དེའི་གཉེན་པོ་དེ་དེ་འདྲ་འདྲ་བའི་བདག་ཏུ་འཛིན་པའི་བློ་དེ་ཤེས་རབ་ཉོན་མོངས་ཅན་ཟེར་ཡ་ཅིག་ཡིན་པ་རེད། ཤེས་རབ་ཉོན་མོངས་ཅན་ཟེར་ཡ་ཅིག་ག་ཚོད་རེད། བོད་སྐད་ཉོན་མོངས་ལ་ཡ། ལྟ་མིན་གྱི་ཉོན་མོངས་དང་། དཔེར་ན་ཆགས་སྡང་འདྲ་བོ་ལྟ་མིན་གྱི་ཉོན་མོངས་བྱས། ཆགས་པ། ཞེ་སྡང་། ཐེ་ཚོམ། ང་རྒྱལ་དེ་ཚོ་འདྲ་བའི་ཅིག་ལྟ་མིན་གྱི་ཉོན་མོངས། ད་བདག་ཏུ་འཛིན་པ་ཟེར་དེ་ད་ཅིག་ནི་མཐར་འཛིན་པའི་ལྟ་བ་ཟེར་དེ་ཚོའི་གྲས་དེ་ཁོ་ངེས་པ་ལྟར་སྣང་དྲངས་བསྡད་མཁན་ཅིག་ག་ཚོད་རེད། བོད་སྐད་ངེས་པ་ཕྱིན་ཅི་ལོག་ཏུ་དྲངས་བསྡད་མཁན་གྱི་བློ་ཅིག་ཁོ་ངེས་པར་ཆགས་ཀྱི་ཡོད་རེད་ཁོ། བསམ་བློ་བཏང་ནས་ཁོ་དེ་འདྲ་ཞིག་ཡིན་དུས་ཙང་ནས་འདི་ཚོའི་གྲས་དེ་མེད་པ་བཟོ་ཡག་དེ། ག་ཞིག་རེད་བོད་སྐད། དཔེར་ན་ཆགས་པའི་གཉེན་པོ་ལ་ཁ་སང་ལབ་པ་ཡིན་པ། ཆགས་པའི་གཉེན་པོ་ལ་ཡང་མི་སྡུག་པ་བསྒོམས་ནས། མི་སྡུག་པ་དེ་མོས་སྒོམ་རུ་ཆགས་ཀྱི་འདུག་བ། ད་མི་སྡུག་པ་བསྒོམས་པའི་བློ་གཅིག་གིས། མོས་སྒོམ་ཡོང་གི་ཡོད་རེད་བ། མོས་སྒོམ་གཅིག་གིས་ཆགས་པ་མངོན་གྱུར་བ་ལ་ཏོག་ཙམ་ཕན་ཐོགས་འདུག་བ། ད་ཡིན་ནའི་ཁོ་ཤེས་རབ་ཉོན་མོངས་ཅན་དེ་ཚོའི་གྲས་ལ་ཕལ་འདི་འདྲ་ཅིག་གིས་ཕལ་ཆེར་ནུས་པ་ཐོན་གྱི་ཡོད་ས་མ་རེད། ཤེས་རབ་ཉོན་མོངས་ཅན་ཟེར་དེ་འདི་གི་གཉེན་པོ་བྱེད་མཁན་དེ། ཚུལ་བཞིན་ཡིད་ལ་བྱེད་པའི་ཤེས་རབ་ཅིག་ཚུལ་བཞིན་ཡིད་ལ་བྱེད་པའི་ཤེས་རབ་ཅིག་གིས་ད་ཁོ་ལ་ཡ་ག་འཛིན་སྟངས་འགལ་བ་ཡིན་བསྡད་མཁན་ཅིག་གིས་ཁོ་ལ་གནོད་དགོས་ཡ་ཅིག་ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཨོ་ད་འདི་སེལ་ཡ་དེ་ཁོ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་བྱེ་བྲག་བདག་མེད་རྟོགས་པའི་ཤེས་རབ་ཨོ་ད་འདི་སྐྱེ་དགོས་ཀྱི་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ད། བདག་མེད་རྟོགས་པའི་ཤེས་རབ་སྐྱེས་པའི་སྒོ་ནས་ཨ་ནི་མྱང་འདས་མངོན་དུ་བྱ་ཡ་གཅིག་དང་། དེ་ཡང་ཨ་ནི་རང་གཅིག་པུ་རང་གཅིག་པུའི་ཆེད་དུ་བསམ་པ་མ་ཡིན་པར་རྒྱལ་སྲས་སྤྱོད་ལ་འཇུག་པར་ཤོག་ཟེར་ལབ་པ་ནང་བཞིན་གྱི་ཨ་ནི་མཐའ་ཡས་པའི་སེམས་ཅན་ཐམས་ཅད་ལ་ཕན་བདེ་སྒྲུབ་ཡ་གཅིག་གི་ད་ག་ཟེར་རེད་པས། ཕན་བདེ་སྒྲུབ་ཡ་གཅིག་ཏུ་འགྱུར་བ་ཅིག་བྱེད་དགོས་ཀྱི་ཡོད་རེད། ས་ད་དེ་ཡོང་བ་ལ་ཡ་སྔོན་ལ་བཤེས་གཉེན་མཚན་ཉིད་ཚང་བ་ཅིག་བསྟེན། དེ་ནས་འདི་ཕྱིའི་རྐྱེན་དེ་བྱས། དེ་ནས་ནང་གི་རྐྱེན་དལ་འབྱོར་དེ་བྱས། ད་འདི་ད་ལྟ་ང་ཚོར་ཚང་དུ་འདུག་ག་ད་ཚང་ནས་ཡོད་པ་ཁོ་ནང་གི་རྐྱེན་དལ་འབྱོར་དེ་ཚང་ནས་ཡོད་རེད། ཡོད་པ་དེ་ངོ་ཤེས་པ་ཞིག་བྱས། དེ་གོ་སྐབས་བཟང་པོ་ཡིན་པ་ཞིག་ངོ་ཤེས་པ་བྱས། ད་དེ་གོ་སྐབས་བཟང་པོ་ཡིན་པ་ངོ་ཤེས་དུས་ཙམ་ནས་ད་དུས་ཚོད་འཕྲོ་བརླག་མ་འགྲོ་བ་ཞིག་བྱེད་བསམ་པའི་བློ་ཞིག་སླེབས་ཀྱི་རེད་པ། ད་དུས་ཚོད་འཕྲོ་བརླག་མ་འགྲོ་བ། དུས་ཚོད་འཕྲོ་བརླག་ད་མ་འགྲོ་བ་ཞིག་བྱེད་བསམ་པའི་བློ་སྐྱེས་ན་ཡང་ཡང་དེ་འགལ་རྐྱེན་དེ་ད་གཞུག་གུ་བྱས་ན་འགྲིག་རེད། གཞུག་གུ་བྱས་ན་འགྲིག་རེད་ཟེར་ནས་ཕྱི་བཤོལ་གྱི་བློ་ཞིག་སླེབས་ཀྱི་འདུག་པ། ད་ཕྱི་བཤོལ་གྱི་བློ་དེ་སེལ་ཡག་ལ་མི་རྟག་པ་སྒོམ་ཡག་དེ་བཤད་པ་རེད། ད་འཆི་བ་མི་རྟག་པ་བསམ་ཡག་དེ་ལ་ཡང་ཨ་ནི་ངེས་པར་འཆི་བ་བསམ་པ། ནམ་འཆི་ངེས་མེད་བསམ་པ། ཨ་ནི་འཆི་བའི་ཚེ་ཆོས་མ་གཏོགས་པ་གཞན་གང་གིས་ཀྱང་མི་ཕན་པ་བསམ་པ་ཟེར་ཡག་ད་རྩ་བ་གསུམ། ཨ་ནི་རྩ་བ་གསུམ་པོ་རེ་ལ་རྒྱུ་མཚན་གསུམ་གསུམ་བྱས་ནས་རྒྱུ་མཚན་དགུ། ཨ་ནི་ཐག་བཅད་པ་རེ་རེ་བྱས་ནས་ཐག་བཅད་པ་གསུམ་ཞེས་གསུངས་པ་རེད། ད་གང་ལྟར་ང་རང་ཚོ་སྐྱེས་ཕྱིན་ཆད་ལ་ཡ། ཨེ་ད། ཕྱི་སྣོད་ལ་བསམ་བློ་བཏང་པ་ཡིན་ནའི། དཔེར་ན་འཛམ་བུ་གླིང་ཁོ་རེ། ད། ག་ལེ་ག་ལེ་མེད་པ་ཆགས་ཀྱི་རེད། ད་གང་ལྟར་འཛམ་བུ་གླིང་བརྟེན་ས་དེ་ཉི་མ་རེད། ཉི་མ་ག་ཚོད་གང་ལྟར་ཅིག་ཡོད་རེད། ད་གང་ལྟར་ལོ་ག་ཚོད་ཡིན་ན་བི་ལི་ཡོན་5་ཡིན་ན། ཕལ་ཆེར་ཉི་མ་དང་དེ་ཆགས་ནས་ཕལ་ཆེར་བི་ལི་ཡོན་5་ཙམ་ཕྱིན་མིན་འགྲོ། ལོ། མ་རེད། འཛམ་བུ་གླིང་ཆགས་ནས་བི་ལི་ཡོན་5་ཡིན་ན་ཡིན་འདྲ། ང་ཚོ་ད་ང་ཚོ་སྟོང་གསུམ་སྟོང་ཆེན་འཇིག་རྟེན་གྱི་ཁམས་ཟེར་དེ་དེ་ཆགས་ནས་ཕལ་ཆེར་ལོ་བི་ལི་ཡོན་ཁ་ཤས་ཟེར་ན་25་ཟེར་གྱི་འདུག་བིག་བང་ཟེར་དེ་ཆགས་ནས་བིག་བང་ཟེར་དེ་བྱུང་ནས་བི་ལི་ཡོན་25་ཕྱིན་པ་རེད་ཟེར་གྱི་འདུག་ཁ་ཤས་ཀྱིས་ནི་12་ཕྱིན་པ་རེད་ཟེར་གྱི་འདུག་ཁ་ཤས་ཀྱིས་ནི་17་18་ཕྱིན་པ་རེད་ཟེར་གྱི་འདུག་ཏན་ཏན་རང་མི་འདུག་བ་ད། བྱས་བྱས་བྱས་ནས་ད་གང་ལྟར་ཡིན་ནི་འགོ་ཅིག་ཚུགས་པ་རེད་བ་ད། ད་ཁོ་འགོ་ཚུགས་ཡག་བྱེད་པ་ཡིན་དུས་ཙང་ཁོ་འཇིག་ཡག་བྱེད་པ་ཐག་ཆོད་ཚར་བ། ཨ་ནི་ང་རང་ཚོ་ཅིག་རི་ར་རི་དང་ཅིག་ཟེར་དུ་བྲལ་ཏེ་སྤྱིར་བཏང་རུ་བྱས་པ་ཡིན་ན་ད་ལོ་པའི་བྱེ་བ་མང་པོ་བསྡད་བསྡད་ཀྱི་ཡོད་རེད། ས་ཡ་བྱེ་བ་མང་པོ་བསྡད་བསྡད་ཀྱི་ཡོད་རེད། ད་ད་དེ་ཚོ་བསྡད་དེ་ཁོ་འདུག་ཁོ་སྐད་ཅིག་སྐད་ཅིག་སྐད་ཅིག་འགྱུར་བྱས་ཁོ་འཇིག་འགྲོ་ཡ་རེད་འདུག་བ། ཚང་མ་ལ་ཡོད་འདྲ་རེད་བ། ད་ད་ག་ནང་བཞིན་གྱི་ནང་བཅུད་ཀྱི་ཨེ་ནི་པའི་སེམས་ཅན་ལ་ཆ་བཞག་ནས་དེ་བས་ཀྱང་ནས་ང་ཚོ་ཕུང་པོ་འདི་ཅིག་རི་དང་རྡོ་ཅིག་རྡོ་དེ་ཚོ་ལ་ཡ་ལྟོས་པ་ཡིན་ན་ང་ཚོའི་ལུས་འདི་ཧ་ཅང་གི་མཉེན་པོ་རེད། ཡང་ཧ་ཅང་གི་མཉེན་པོ་ཅིག་གི་ཐོག་ལ་ཡང་ཁོ་ལུས་ཀྱི་གནས་སྟངས་རུ་ཁོ་ག་ཚོད་རེད་བོད་ཀྱི་རྐྱེན་མང་པོ་ཚོགས་བསྡད་ཤི་འདུག་བ། རྩ་དང་རླུང་དང་ཐིག་ལེ་དང་བྱས་ནས་པའི་རྙོག་དྲ་ཚ་པོ་ཞེ་པོ་ཞིག་འདུག་བ། ཁོ་ཏོག་ཙམ་མ་འགྲིག་ནས་རྙོག་དྲ་ཐོན་མཁན་ཅིག་རེད་འདུག་བ། དཔེར་ན་ང་ཚོ་ཨ་ད་ག་ཚོད་རེད་ལུས་ཀྱི་དོན་ལྔ་ཟེར་ནས་སྙིང་དང་གློ་བ་དང་མཆིན་པ་དང་མཁལ་མ་དང་ཅི་ཟེར་དེ་བྱས་ནས་དེ་ཚང་མ་ལ་ལས་འགན་རེ་རེ་སྒྲུབ་བསྡད་ཀྱི་འདུག་བ། ལས་འགན་སྒྲུབ་མཁན་མང་པོ་ཞིག་ཁོ་ར་ལུས་གང་པོ་དེ་ཆུ་རུ་ཅིག་ཁེངས་བྱས་བསྡད་བྱས་རེད་བ། ཨེ་ནི་ཁོ་རས་འདུག་འབུ་ཁ་ཤས་ཆུ་རུ་ཅིག་ཁེངས་བསྡད་ཀྱི་འདུག་བ། ད་དེ་ཚོ་ཞིག་མིན་ཏོག་དྲག་མེད་འགྲོ། ད་ང་ཚོའི་ལུས་དེ་སྤྱི་གཙུག་ནས་ཨོ་ད་དེ་དེ་ལྟོ་བ་ཡན་ཆད་དེ་ནང་ལོགས་ལ་ཨ་མོ་རྙོག་དྲ་ཚ་པོ་ཞེ་པོ་ཞིག་འདུག་བ། ད་དེ་ཡིན་ཚང་མ་ལ་གཅིག་གཅིག་ལས་ལས་འགན་རེ་རེ་རེ་འཁྱེར་བྱས་གཅིག་མ་འགྲིག་ན་རྙོག་དྲ་བཟོ་ཡོང་གི་འདུག་བ། བྱས་ཙང་ཀ་ལུས་དེ་ག་ཚོད་རེད་མཉེན། ཕྱོགས་གཅིག་ནས་བོད་སྐད་ད་ཅིག་ཞེ་དྲག་གི་རྡོ་དང་དེ་ཚོ་ལ་ལྟོས་ན་མཉེན་པོ། ག་ཚོད་རེད་བོད་སྐད་ཉམ་ཆུང་ཆུང་། གཉིས་ནས་ལུས་འདི་འཚོ་ཡག་དེ་རྐྱེན་མང་པོ་ཞིག་གིས་འདུས་པའི་སྟེང་ནས་འཚོ་དགོས་འདུག་ག་ས་རྐྱེན་གཅིག་ལ་རྙོག་དྲ་བྱུང་བ་ཡིན་ནའི་ཨ་ནི་ཁོ་འཆི་བའི་རྐྱེན་བྱེད་ཡག་ཉེན་ཁ་ཡོད་འདུག་དེ་འདྲ་རེད་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་འཛམ་བུ་གླིང་འདིའི་སྒང་ལ་ཡ་ང་ཚོ་ད་མི་ད་ལོ་ཕལ་ཆེར་ག་ཚོད་ཟེར་བ་ཡིན་ན་མི་ཕལ་ཆེར་ད་ལོ་ས་ཡ་ཁ་ཤས་ཅིག་ད་ལོ་ས་ཡ་གཅིག་ཡས་མས་ཅིག་ནས་ད་ ད་མིའི་འགྲོ་བ་རུ་འདུག་བྱུང་ཡིན་པ་རེད། ཟེར་ད་དེ་བར་དུ་མི་གྲངས་ཀྱི་མི་མང་བྱུང་ཡོང་དེ་ཨ་འདི་བར་དུ་མ་ཤི་བ་བསྡད་བསྡད་པ་ཕལ་ཆེར་ཡོད་མ་རེད། མ་འོངས་པ་ལ་ཡིན་ན་ཡང་ད་དེ་འདྲའི་ཕྱིན་པ་ཡིན་དུས་ཙང་ནས་དཔེར་ན་ང་རང་ཚོ་འདྲ་པོ་ཅིག་ད་མི་འཆི་བར་སྡོད་ཡ་མི་སྲིད་པ་རེད། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་འཆི་བར་ངེས་པ། ད་དེ་ནས་འཆི་བ་ཐོག་ཏུ་བབས་པའི་གནས་སྐབས་ལ་ཅིག་ས་ཆ་ཅིག་ལ་བྲོས་ཡག་སོགས་ཅིག་དེ་འདྲའི་བྱེད་ཡག་མེད་དེ། འཆི་བར་ད་ག་སོགས་རེད། འཆི་བདག་ངེས་པ་ངོ་ལ་རྐྱེན་གང་གིས་ཀྱང་བཟློག་ཏུ་མེད་པ། ད་ཚེ་ལ་གནོད་པ་མེད་ཅིང་འདྲི་བྱེད་བར་མ་ཆད་དུ་ཡོད་པ། གསོན་པའི་ཚེ་ཡང་ཆོས་བྱ་ལོང་མེད་པར་ངེས་པར་འཆི་བ། ད་དེ་འདྲ་ཅིག་འགྲིག་མིན་འགྲོ། འདི་འདྲ་ཅིག་རེད། ད་དེ་ནས་ཨེ་ནི་ནམ་འཆི་ངེས་པ་མེད་པ། ད་དེ་འཆི་བར་ངེས་པ་ད་ང་རང་ཚོ་ཚང་མ་ལོག་ཤེས་ཀྱི་ཡོད་རེད། བློ་ལ་ཡ། ཤེས་ཀྱི་ཡོད་རེད། རེད་དེ་ཡིན་ནའི་ད་ཕར་ཚུར་ཤི་མི་ཡོང་ཕར་ཚུར་ཤི་མི་ཡོང་བསམ་པ་རུ་བྱེད་ཀྱི་ད་རེ་བ་རུ་སྐྱེ་བྱས། ད་འདུག་སེ་བསྡད་དེ་ཡ་དེ་གི་ཨེ་ནི་བས་འཐུས་ཤོར་འགྲོ་ས་མང་པོ་ཅིག་ནམ་འཆི་ངེས་མེད་མ་དྲན་ནས་ཕར་ཚུར་ད་ཤི་གི་མ་རེད་བསམ་པ་རུ་བྱེད་ཀྱི། དེ་འདྲའི་ཅིག་གི་ད་བསམ་པ་དེ་གི་ཨེ་ནི་ཡུན་རིང་པོ་སྡོད་ཡ་ཅིག་གི་ཨ་ད་ཤི་མི་ཡོང་ཨ་ད་ཤི་མི་ཡོང་བསམ་པ་དེ་ཤི་ཁ་ལྷ་མོ་བར་དུ་ཡོང་བསྡད་ཡ་ཡིན་པ་རེད་བསམ་པ་དེ། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་བསམ་པ་དེ་ཨེ་ནི་ཅིག་གི་ཚེ་ག་སོགས་རེད་བོད་ཀྱི་ཚེ་རབས་གཏན་དུ་བདེ་བའི་དོན་ཆེན་སྒྲུབ་པ་ལ་འཐུས་ཤོར་འགྲོ་བསྡད་ཡ་ཅིག་ད་ཕར་ཚུར་ཤི་མི་ཡོང་ཕར་ཚུར་ཤི་མི་ཡོང་བསམ་པ་དེ་གི་བྱེད་བསྡད་ཀྱི་འདུག་ག་དེ་འདྲའི་གི་རྟག་འཛིན་གྱི་བློ་དེ་གི་བྱེད་ཀྱི་ཡོད་པ་ཡིན་དུས་ཙང་ནས་ད་འོ་ནམ་འཆི་ངེས་མེད་བསམ་ཡ་ད་འདི་གལ་ཆེན་པོ་ཞེ་དྲག་གསུངས་པ་རེད། ད་དེ་ལ་ཡ། ད་འཛམ་བུ་གླིང་པའི་ཚེ་ལ་ངེས་པ་མེད་པ་ལ་སོགས་པ་ད་དེ་གསུམ་པོ་ད་དམིགས་བསལ་ཞུ་ཡ་ཟེར་གྱི་མི་འདུག་དེ་འདྲ་ཞིག་རེད། ད་དེ་ནས་ད་ཆོས་བྱེད་ཡ་འདི་ཡང་ཅིག་ཆོས་ཕ་གི་དངོས་གནས་རང་གདེང་འཁེལ་ཅིག་ད་ཆོས་བྱེད་ཡ་དེ་གལ་ཆེན་པོ་རེད་ཤག་ང་རང་ཚོ་ནང་བཞིན་ནམ་རྒྱུན་ང་ཚོ་བྱེད་འདོད་ཡ་ནང་བཞིན་ཆོས་བྱེད་ཀྱི་ཚོད་ལག་པ་བྲང་རུ་ཞིག་ཁྱེར། ཨེ་ནས་ཅིག་དུ་བ་ལྷ་ཁང་རུ་ཞིག་ཕྱིན་སྨོན་ལམ་རྡོག་རྡོག་རྒྱབ། ཨེ་ཡང་ཅིག་སྐྱིད་པོ་རུ་བྱུང་ན་ཨེ་ཅིག་ད་ཅིག་སེམས་ཅན་ཐམས་ཅད་ཟེར་སྨོན་ལམ་རུ་རྒྱབ། ཨེ་ཡང་སྐྱིད་པོ་རང་མི་འདུག་ན་རྒྱག་རེ་རྒྱབ་དགོས་ས་རྒྱག་རེ་རྒྱབ། མགོ་སྐོར་བཏང་དགོས་ས་མགོ་སྐོར་བཏང་། ད་འདུག་སེ་བསྡད་ཀྱི་འདུག་ག་ང་ཚོ་མང་པོ་ཅིག་འདུག་ག་ད་འདི་ང་ཚོའི་ཆོས་འདི་ཆོས་རྣལ་མ་ཆགས་ཀྱི་མི་འདུག་ག་ཆོས་སྤུས་དག་པོ་ཅིག་ཤི་ཁ་ལྷ་མོ་དེ་ལ་ཡང་གདེང་འཁེལ་ཅིག་ཡོད་རེད་ཟེར་ན་ཞེ་དྲག་ཁག་པོ་རེད། ང་ཚོའི་སྐྱིད་ཤོས་ཟེར་བསྡད་དེ། སྐྱིད་པོ་རྒྱག་པའི་ངང་ནས་འདུག་ཟེར་ནས་འགྲོ་བསྡད་ཡག་གི་ལྟར་སྣང་གི་ཆོས་དེ་གི་འགག་ལ་ཐུག་དུས་ཕན་མི་ཡོང་། དཔེར་ན་ད་ལྟ་ཆ་བཞག་ནས་ཉོན་མོངས་མངོན་གྱུར་བ་ཤུགས་དྲག་པོ་ཞིག་སྐྱེས། བྱས་ཙང་སྔ་མ་འདི་ལྷ་ས་གླིང་སྐོར་ལ་ཡ་མི་གཅིག་ད་གླིང་སྐོར་འགྲོ་མཁན་ཞིག་འདུག་ཕྱིན་པའི་ཁ་ཐུག་ལ་ཡ་མི་གཅིག་འདི་ཙོག་ཙོག་ཞིག་བསྡད་དེ་ཡོད་རེད། ཁྱོད་ག་ཅི་གི་བ་ཟེར། ང་བཟོད་པ་སྒོམ་གི་ཡོད་ཟེར་ལབ་པ་རེད། ཨེ་ནི་མི་དེའི་རིག་པ་སྤྱང་པོ་འདྲ་འདུག་བ། བྱས་ན་ཁྱོད་རང་སྐྱག་པ་ཟོ་ཟེར་ལབ་པ་རེད། ཨེ་ནི་ད་བཟོད་པ་སྒོམ་གི་ཡོད་ཟེར་མཁན་མི་དེ་སྐྱག་པ་ཁྱོད་རང་ཟོ་ཟེར་ལབ་ཡིན་པ་རེད། ཁོ་ཁྱེད་རང་ཚིག་སྐམ་པོ་གཅིག་གོ་ནས་ཁྱེར་མི་འདུག་བ། བྱས་ཙང་ཀ་འོ་དེ་འདྲ་ཡིན་པ་ཡིན་དུས་ཙང་རེད། ང་ཚོ་མང་པོ་ཞིག་དེ་འདྲ་བཟོ་ཞིག་རེད། ད་གྲ་འགྲིག་པོ་ཞིག་དུས་ཙང་ནས། ད་ནམ་རྒྱུན་བཀའ་གདམས་གོང་མའི་བླ་མ་གོང་མ་ཚོ་གསུངས་པ་ནང་བཞིན། ལྟོ་འགྲངས་ཉི་མ་འཕྲོས་ཚེ་ཆོས་པའི་གཟུགས། ཨོ་རེད། དཔེར་ན་ཨ་ད་དེ་ང་ཚོ་ཚང་མ་ལོ་རྙོག་དྲ་བཟོ་མཁན་སུ་ཞིག་མི་འདུག་ག་རྙོག་དྲ་བཟོ་མཁན་སུ་ཞིག་མེད་པ་ཡིན་ཙང་ང་ཚང་མ་ལོ་དཔེ་ཅིག་ཆོས་ཀྱི་བསམ་བློ་རེ་འཁོར་བ་བྱས་ཅིག་ཞིག་ག་བྱེད་དགོས་རེད། ངས་ཆོས་སྐོར་བཤད་བྱས། ད་མ་སོ་སོ་སོའི་གནས་ལ་ཡ་འཁོད་བྱས་ཨ་ནི་རྙོག་དྲ་བཟོ་མཁན་ཞིག་བྱུང་སོང་ན། ཨ་པས་པང་མགོ་དེ་སེར་སྐད་སེར་རོ་བྱས་བྱས་ང་ཚོ་བས་ངར་བྱས་བྱེད་རོགས་ཡ། ད་དེ་ང་ཚོ་ཆོས་པ་སྐྲག་སྡུག་འཕེལ་བའི་ཆོས་པ་རེད་མི་འདུག་བ། བྱས་ཙང་ཀ་ད་ལྟ་ང་ཚོ་གསོན་པའི་གནས་སྐབས་ལ་འགག་ལ་ཐུག་དུས་ཆོས་ཀྱི་ཀོ་ད་ཆོས་ཡག་པོ་ཅིག་ད་ལག་ལེན་བཀལ་མ་ཐུབ་དུས་ཤི་ཁ་ལྷ་མོ་དེ་ལ་ཁག་པོ་ཞེ་དྲག་རེད། ཟེར་དེ་འདྲ་ཡིན་དུས་ད་ཨ་འདྲའི་ཆོས་པ་ཨ་འདྲའི་བྱེད་སྟངས་ཀྱི་ཆོས་པ་དེ་འདྲ་རང་མིན་པ་ཅིག་གིས་ཅིག་བསམ་བློའི་ནང་ནས་ད་འགྱུར་བ་ཅིག་ཐེབས་ཡག་ཅིག་གི་ཨུ་ཚུགས་ཅིག་རྒྱབ་དགོས་པ་རེད། བསམ་བློའི་ནང་འགྱུར་བ་ཐེབས་ཡག་གི་ཨུ་ཚུགས་ཅིག་ཨ་འདྲ་ནས་རྒྱབ་བྱས་ཁོ་ལོ་དང་ཟླ་བ་སྦྲེལ་ནས་ཨུ་ཚུགས་བརྒྱབ་པ་ཡིན་ན་གང་འཚམ་སོང་ནས་ཁོ་སེམས་ཀྱི་ནང་ལོགས་ལ་ཡ་ལུས་དེ་སྔ་མའི་ལུས་ཁོ་རང་རེད་དེ་བསམ་བློ་གཏོང་སྟངས་དེ་སྔས་མ་གི་བསམ་བློ་གཏོང་སྟངས་ལ་མི་འདྲ་ཅིག་ཏན་ཏན་བཟོ་ཐུབ་ཀྱི་རེད། དེ་བྱུང་སོང་ན་རྐྱེན་ངན་ག་འདྲ་བྱུང་བ་ཡིན་ནའི། རྐྱེན་ངན་བདེ་བའི་གྲོགས་ལ་འགྱུར་ཡ། དང་རྐྱེན་ངན་ཆོས་སྒྲུབ་པའི་མཐུན་རྐྱེན་ལ་འགྲོ་ཡ། དང་ཨེ་ནི་རྐྱེན་ངན་བྱང་ཆུབ་ལམ་དུ་འགྱུར་ཡ། དེ་འདྲ་བྱུང་ན་ད་དངོས་གནས་ཆོས་པ་ཟེར་ཆགས་པ་རེད། དང་ཨེ་ནི་རང་གི་མོས་པ་མང་བའི་རྒྱུས། ཨེ་ནི་སྡུག་བསྔལ་གཏམ་ངན་ཁྱད་བསད་ནས། བདག་འཛིན་འདུལ་བའི་གདམས་ངག་ཞུས། ད་ནི་ཤི་ཡང་མི་འགྱོད་དོ་ཟེར་ནས་དགེ་བཤེས་འཆད་ཁ་བས་གསུང་ཡག་པ་ད་འདི་ངོ་མ་རེད་ཤག་དངོས་གནས་ཅིག་ཆོས་སེམས་ནས་བྱེད་ཐུབ་པ་ཅིག་ཆོས་ཁ་ལ་ཡོད་མ་རེད། རེད་ན་ཆོས་ཆོས་ཐོག་ལ་ཡོད་མ་རེད། ཆོས་གཟུགས་སྐུའི་རྣམ་འགྱུར་མ་རེད། ལུས་ཀྱི་དགེ་བ་སྒྲུབ་ཡ་ཡོད་ཡོད་རེད། ངག་གི་དགེ་བ་སྒྲུབ་ཡ་ཡོད་ཡོད་རེད་དེ། ཡིན་ནའི་ཆོས་ངོ་མ་དེ་སེམས་བསྒྱུར་བཅོས་གཏོང་ཡ་དེ་རེད་ཤག་ སེམས་བསྒྱུར་བཅོས་གཏོང་ཟེར་དེ་སྔར་མི་ཤེས་པ་དེ་ཕར་བསལ་ནས་ཤེས་པ་ཙམ་མ་རེད། ཤེས་པ་དེ་རྒྱུད་ཐོག་ལ་སྦྱར་ནས་བློ་མ་རུངས་པ་དེ་བློ་ལས་སུ་རུང་བ་ཅིག་དང་བློ་རུང་བ་བློ་དུལ་བ་ད་དེ་འདྲ་ཞིག་ཡང་ཅིག་ང་ཚོ་བྱེད་དགོས་ཡ་དེ་གལ་ཆེན་པོ་འདུག་བ། ད་དེ་འདྲ་ཡིན་པ་ཡིན་དུས། ད་ག་སོགས་རེད། ཆོས་དེ་ཡང་ད་ལྟ་ཉིད་དུ་སྒྲུབ་དགོས་ཟེར་ན་ད་ཆོས་གཤའ་མ། ཆོས་ཁ་ཡོད་ལག་ཡོད། འགག་ལ་ཐུག་དུས་ཕན་ཐོགས་མཁན་གྱི་ཆོས་ཅིག་བྱེད་དགོས་ཡ་དེ་གལ་ཆེན་པོ་ཡིན་པ་རེད། དེ་འདྲའི་ཅིག་གི་བསམ་བློའི་ནང་ལ་འགྱུར་བ་ཐེབས་པ་ཅིག་གི་ཆོས་ཅིག་ང་ཚོ་སྦྱངས་བྱས། དེ་འདྲའི་ཅིག་བྱུང་། དེ་འདྲའི་ཅིག་གི་ད་ག་སོགས་རེད་བོད་ཀྱི་ཉམས་ལེན་ཅིག་བྱས་པ་ཡིན་ན་ཨ་ནི་གཤིས་ཀ་ལྷ་མོ་དེ་ནད་ན་ཚས་མནར་བསྡད་པ། ད་ཅིག་ག་སོགས་རེད་བོད་ཀྱི་ད་དངངས་སྐྲག་རུ་ག་འདྲ་བྱུང་བ་ཡིན་ནའི་སེམས་ཀྱི་ཁ་དེ་སེམས་ཀྱི་བདེ་སྡུག་ཚོར་བ་དེ་ཡོང་གི་རེད་དེ། གཏིང་གཏིང་དེ་བསམ་བློ་ཁོ་དཔེ་ཧྲག་ཏག་ཅིག་བསྡད་དེ་ངས་ག་སོགས་རེད་བོད་ཀྱི་རི་བཙུགས་པ་ནང་བཞིན་ཕལ་ཆེར་ཡོང་ཡག་གི་རེ་བ་ཡོད་རེད། ད་གཙོ་བོ་གཙོ་བོ་འདི་རེད་ཤག་བྱང་ཆུབ་སེམས་ཟེར་དེ་དེ་རང་རེད་ཤག་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་ཟེར་དེ་ག་རེད་ཤག་ད་དེ་གཅིག་ཏོག་སེམས་ལ་ཡང་གོམས་འདྲིས་བྱེད་ཅིག་ཡོད་པ་ཡིན་ན། ད་སྐྱིད་སྡུག་ལེགས་ཉེས་ག་རེ་བྱུང་ན་ཡང་ད་ཨ་ནི་བསླུ་བ་མེད་པའི་ད་གྲོགས་པོ། བསླུ་བ་མེད་པའི་དངོས་གནས་ང་ཚོ་ད་མགོན་སྐྱབས་དཔུང་གཉེན་ད་དེ་ཕལ་ཆེར་དེ་རེད། བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་དེ་ཏན་ཏན་རེད་ཤག་ས་དེ་འདྲ་ཡིན་པ་ཡིན་དུས་ང་རང་ཚོ་དུས་ད་ལྟ་ནས་ད་འཆི་བའི་ཚེ་ཆོས་མ་གཏོགས་པ་གཞན་གང་གིས་ཀྱང་མི་ཕན་པ་དེ་བསམ་ནས་ད་ཆོས་བྱེད་དགོས་ཡ། ད་ཆོས་དེ་ཡང་ཆོས་སྙིང་པོ་གཅིག་རྩ་བ་བྱེད། ད་འདི་ཨ་ནི་བསྐལ་པ་དུ་མར་རབ་དགོངས་མཛད་པ་ཡི། ཐུབ་དབང་རྣམས་ཀྱིས་འདི་ཉིད་ཕན་པར་གཟིགས་གསུངས་པ་ནང་བཞིན་རེད། བསྐལ་པ་དུ་མ་དང་ད་ག་སོགས་རེད། རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཀྱིས་གཟིགས་ནས། ཨ་ནི་སེམས་ཅན་ལ་གཅིག་ཏུ་ཕན་པ་དེ་ག་རེ་རེད་འདུག་ཟེར་ཡོང་དུས་ཙང་ནས་རང་གི་ཉམས་མྱོང་གི་ཐོག་ནས་གཅིག་ཏུ་ཕན་པ་དེ་ཨ་ནི་བདག་པས་གཞན་གཅེས་པའི་བྱང་ཆུབ་སེམས་ཟེར་དེ་ཡིན་པ་ཅིག་དགོངས་ནས་ཨ་ནི་དེ་གསུངས་པ་རེད་ཅེས་གསུངས་འདུག་བ། བསྐལ་པ་དུ་མར་རབ་དགོངས་མཛད་པ་ཡི། ཐུབ་དབང་རྣམས་ཀྱིས་འདི་ཉིད་ཕན་པར་གཟིགས་གསུངས་པ་ནང་བཞིན་དེ་འདྲ་རེད་ཤག་ད་དེ་འདྲ་ཡིན་པ་ཡིན་དུས་དེ་འདྲའི་འདྲ་བོ་ཅིག་སྒོ་ནས་ད་ང་ཚོ་ག་ཞུ་རེད། ད་ཕྱི་བཤོལ་གྱི་ལེ་ལོའི་དབང་དུ་མ་སོང་བ། ད་ཆོས་རྣམ་དག་ཅིག་ཨ་ནི་ལག་ལེན་བཀལ་དགོས་ཀྱི་རེད་གསུངས་པ་རེད། ད་མི་རྟག་པ་བསམ་བློ་བཏང་ནས་པའི་ཚེ་བློས་བཏང་ཟེར་ནས། ཨ་ནི་དཔེར་ན་ཁྱེད་རང་ཚོ་དེར་དེ་ཐའེ་ཝན་ནས་ཡོང་བ་རེད། ད་ཐའེ་ཝན་ནས་དེ་སླེབས། ད་དཔེ་མི་རྟག་པ་ཡིན། ད་དོ་དགོང་ཤི་མ་ཤི་ཐེ་ཚོམ་མེད། ད་སང་ཉིན་གཞུག་གུ་མ་ཐའེ་ཝན་ཕར་ལོག་ཡག་གི་ཊི་ཀེ་ཊི་དེ་ད་དགོས་ཡ་མེད་རེད་བ། ད་ང་ད་དཔེ་དོ་དགོང་མ་ཤི་བའི་ངེས་པ་གང་ཡང་མེད་ཟེར་ལབ་ན་ལྐུགས་པ་རེད། རེད་བ་ཡ། ཤི་ས་ཨེ་དེ། རྒྱལ་བ་ད་དེ་སྤྱི་ལོ་1954 55 དུ་ང་པེ་ཅིང་ཡོད་རེད། ཨ་ནི་མའོ་ཙེ་ཏུང་ཕལ་ཆེར་55ལོ་དེ་མིན་འདྲ་གཞུག་གུ་དེ་ང་མའོ་ཙེ་ཏུང་མཇལ་འཕྲད་བྱས་མཐའ་མ་དེ་རེད། མཐའ་མ་དེ་ཚོ་མའོ་ཙེ་ཏུང་གིས་ཨ་ནི་ཆོས་ཟེར་དེ་དུག་རེད་ཟེར་ནས་མའོ་ཙེ་ཏུང་བཤད་པ་རེད། ཆོས་ཟེར་དུག་རེད། ཆོས་དུག་ཡིན་པའི་རྒྱུ་མཚན་གཉིས། རྒྱུ་མཚན་གཅིག་དེ་ལུང་པ་ཡར་རྒྱས་འགྲོ་ཡག་ལ་གནོད་ཀྱི་རེད། ལུང་པ་ཡར་རྒྱས་འགྲོ་ཡག་འཐུས་ཤོར་འགྲོ་གི་རེད། གཉིས་ལ་ཡ་ཨ་ནི་མི་ཉུང་ཉུང་བྱེད་ཀྱི་རེད། གྲྭ་པ་མང་པོ་བྱས་ན། གྲྭ་པ་དང་ཨ་ནི་མང་པོ་བྱས་ན་ཨ་ནི་མི་ཉུང་འགྲོ་རེད་བ། རྒྱ་ནག་ད་དགོས་ཡ་དེ་རེད་ཤག་གྲྭ་པ་མང་བྱུང་ཡག་པོ་རེད། གྲྭ་པ་དང་ཨ་ནི་མང་བྱུང་ཡག་པོ་རེད། བྱས་བྱས་བ་ད་མའོ་ཙེ་ཏུང་གི་བ་ད་དུས་དུས་མའོ་ཙེ་ཏུང་གིས་བཤད་པ་རེད་ད། བྱས་ཙང་ད་འདི་གཟབ་གཟབ་མ་བྱས་ན་ཕྱེད་ཀ་བདེན་པའི་བཟོ་ཆགས་ཀྱི་ཡོད་རེད་ད། གྲྭ་པ་དང་ཨ་ནི་སྤུས་དག་ཟེར་མཁན་མེད་པ་བྱས། ཆ་བཞག་ལུང་པ་ཁག་བྱས་ན་ཨ་ནི་ཁོ་ཆོས་ཀྱི་ཐོག་ནས་བཞག་བཞག་གི་བྱས་རྗེས་ཆེན་པོ་ཟེར་བཞག་ཡ་ཟེར་མཁན་མེད་པ་བྱས། ད་དུང་བྱས་རྗེས་བཞག་རྒྱུ་ཚབ་ལ་ཡ་ཞབས་འདྲེན་ཞུ་ཡ་བཟོ་འདྲ་ཆགས། ཨ་ནི་ག་ད་མི་འཕེལ་རྒྱས་ལ་ཨ་ནི་འགོག་རྐྱེན་ཆགས་བསྡད་ཅིག་ཁོ་ཡོང་གི་འདུག་བ། ད་དེ་ནས་ཨ་འདྲ་ཟེར་ཡ་དེ་རེད་ད། ཨོ་མི་རྟག་པ་རེད། མི་རྟག་པ་རེད། སྙིང་པོ་ཡོད་མ་རེད། སྙིང་པོ་ཡོད་མ་རེད་ཟེར། ད་དངོས་གནས་མི་རྟག་པ་བསམ་བློ་འཁོར་མཁན་གཅིག་རེད་ད། དངོས་གནས་བསམ་བློ་འཁོར་མཁན་གཅིག་གིས་ཁུ་ཚུར་ཁྱོན་ནས་མ་བརྒྱབ་པ་བྱས་བསྡད་པ་ཡིན་ན། དེ་ལུང་པ་ཡར་རྒྱས་ལ་ཏོག་ཙམ་གནོད་པ་འདུག་བ། ད་འདི་རང་བདེ་རང་བདེ་དོན་གཉེར་གྱི་ང་རང་ད་ཚེ་མང་པོ་སྡོད་ཡག་ལ་ཁང་པ་རྒྱག་ཡག་འགྲོ། ཚེ་མང་པོ་སྡོད་ཡག་ལ་དངུལ་མང་པོ་བསགས་ཡག་སོགས་ལ་ཅིག་ཚེ་རིང་པོ་སྡོད་ཡག་དོན་དག་ལ་ཨ་ནི་ག་སོགས་རེད་པས་ཀྱི་དགེ་སྡིག་ཁྱད་དུ་བསད་ནས་བྱེད་ཡག་ད་འདི་ལྡོག་དགོས་ཀྱི་ཡོད་རེད། རེད་མ་གཏོགས་གཞན་ཕན་གྱི་དཔེར་ན་སྤྱི་པའི་དོན་དག་ལ་ཡ་ཅིག་དཔེར་ན་སློབ་གྲྭ་རྒྱག་ཡག་སྤྱི་པའི་དོན་དག་ལ་སྨན་ཁང་རྒྱག་ཡག་སྤྱི་པའི་དོན་དག་ལ་བཟོ་གྲྭ་རྒྱག་ཡག་དེ་ཚོ་རེ་རེ་བྱེད་དགོས་རེད་འདུག་བ། དཔེར་ན་རྗེ་རིན་པོ་ཆེ་རང་ཆ་བཞག་ནས་དཔེར་ད་ག་ནང་བཞིན་གྱི་དཔེར་ན་འབྲོམ་སྟོན་ཆོས་ཀྱི་རྒྱལ་པོ་ཆ་བཞག་ན་ཨ་ཙི་ད་དེ་ཚོ་དངོས་གནས་དྲང་གནས་ལམ་རིམ་གྱི་རྟོགས་པ་ཆ་ཚང་ཐུགས་རྒྱུད་ལ་ཡོད་བསྡད་པ་ཞིག་རེད། རེད་དེ་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ཀྱིས་རྭ་སྒྲེང་གཙུག་ལག་ཁང་བརྩིགས་པ་རེད། ཁོ་ད་དེ་རིང་ཤི་མི་ཡོང་ངེས་ཟེར་ཞུ་མི་འདུག་ག་རྭ་སྒྲེང་གཙུག་ལག་ཁང་བརྩིགས་འདུག་ག་ རྗེ་རིན་པོ་ཆེ་གིས་དགའ་ལྡན་རྩིས་གནང་འདུག་པ། དགའ་ལྡན་རྩིས་གནང་མཁན་མ་ཆོག་ཨེ་ནི་འཇམ་དབྱངས་ཆོས་རྗེ་ལ་འབྲས་སྤུངས་དགོན་པ་བཙུགས། ཨེ་ནི་བྱམས་ཆེན་ཆོས་རྗེ་ལ་སེ་ར་དགོན་པ་བཙུགས་ཟེར་འདི་བཀའ་གནང་འདུག་པ། དེ་མི་རབས་ནས་མི་རབས་ལོ་བརྒྱ་ཕྲག་མང་པོའི་རིང་ལ་ཡ་ལོ་སྟོང་ཕྲག་རིང་ལ་ཡ་སངས་རྒྱས་ཀྱི་བསྟན་པ་གནས་ཡག་དོན་དག་ལ་ཡ་སྤྱི་པའི་འཛུགས་སྐྲུན་གྱི་གནང་གི་འདུག་པ། ཐམས་ཅད་མཁྱེན་པ་དགེ་འདུན་གྲུབ་པ་བསམ་གྱིས་མི་ཁྱབ་པའི་བདག་ཉིད་ཆེན་པོ་རེད། ཨ་ཙི་ན་དངོས་གནས་དྲང་གནས་པའི་འཕགས་པ་སྤྱན་རས་གཟིགས་དངོས་རེད། ཨ་ནི་དགེ་སློང་འདུལ་བ་འཛིན་པ་མཁས་གྲུབ་གཉིས་ལྡན་གྱི་ད་སྐྱེས་བུ་དམ་པ་བྱང་ཆུབ་སེམས་དཔའ་འཁྲུལ་མེད་རེད། ཡིན་ནའི་ཁོང་གིས་བཀྲ་ཤིས་ལྷུན་པོ་ཕྱག་བཏབ་བྱས། ཨ་ནི་བཀྲ་ཤིས་ལྷུན་པོ་ལ་ཡ་ཞོགས་ཀས་དང་སྔ་དགོང་དཔེ་ཁྲིད་རྒྱག་ཡ། ཨ་ནི་བཀྲ་ཤིས་ལྷུན་པོའི་ཨར་པོ་རྒྱག་ཡག་གི་འགྲོ་སོང་གཏོང་ཡག་དོན་དག་ལ་ཡ། ཕྱོགས་མཚམས་ལ་ཡ་འབུལ་སྡུད་གཏོང་ཡག་ཁྱོད་རང་དེར་རྒྱུགས། ཁྱོད་རང་དེར་རྒྱུགས། ཁྱོད་རང་སྦྱིན་བདག་དེའི་རྩར་རྒྱུགས། ཁྱོད་རང་སྦྱིན་བདག་དེའི་རྩར་རྒྱུགས་ཟེར་ནས་བཀའ་བཀོད་གནང་ཡག་ཨ་ནི་ཆང་ཁང་ཅིག་བཙུགས་བྱས། ཆང་ཁང་བཙུགས་བྱས་བཀྲ་ཤིས་ལྷུན་པོའི་དགོན་པ་རྒྱག་ས་དེ་ཚོ། ལྷ་ཁང་དང་ཅིག་རྒྱག་ས་དེ་ཚོ་ཕེབས་བྱས་དེ་འདུག་བཟོས་དེ་འདུག་བཟོས་བྱས་ནས་ཡང་དེ་ཨར་པོའི་འཛུགས་སྐྲུན་གནང་ཡག་དེ་ཁོ་རང་གནང་འདུག་པ། ཚང་མ་ལྕོགས་པ་བྱས་བྱས་དཔེ་ཆ་ཁྲིད་ཡག་དཔེ་ཆ་བརྩམ་ཡག་འབུལ་སྡུད་གཏོང་ཡག་ཟེར་དཔལ་འབྱོར་འདུ་འགོད་གནང་གི་ཡོད་རེད་པ། ད་ཨེ་ན་ཨར་པོ་རྒྱག་སྟངས་ཅིག་གསུང་ཡག་ད་ཁོང་ངོས་ནས་བྱས་ན་ཨར་ཀི་ཊེག་ཅར་དེ་བྱ་མ་རེད་པ་ད། བྱས་བྱས་འོ་ད་དེ་ཚོའི་གྲས་དེ་མི་ཁོ་རང་སྒེར་གྱི་དོན་དག་ལ་མ་རེད་པ། ཁོང་དགེ་སློང་གྲྭ་པ་གྲྭ་རྐྱང་ག་གེ་མེད་པ་བྱས་ཞུ་མཁན་ཅིག་དེ་འདྲ་ཅིག་གིས་བསྟན་པ་སྤྱིའི་དོན་དག་གཞན་ཕན་གྱི་དོན་དག་ལ་དོན་མང་བ་བྱ་བ་མང་བ་འདུག་ག་ཨ་ནི་ལོ་བརྒྱ་ཕྲག་མང་པོའི་རིང་ནས་ཕན་ཐོགས་ཡོད་དུ་དགོངས་པ་བཞེས་འདུག་ག་ས་ང་ཚོ་འདི་ཡང་ཤེས་དགོས་ཀྱི། ང་ཚོ་ཡང་སྐབས་རེ་ཡང་བྱབ་ཆུང་བྱས་བྱས་སྤྱི་པའི་དོན་དག་རུ་ཤེས་ས་བྱ་བ་བྱུང་ན་ཨོ་མི་རྟག་པ་རེད་ཟེར་རོ། ཨོ་ཨེ་ནི་ད་དེ་ཅི་ཟ་ཅི་མ་ཁུངས་ཁ་བྱས་སོ་སོ་སྒེར་གྱི་དོན་དག་ལས་ན་མི་རྟག་པ་ཞིག་ད་སྐད་ཆ་མི་འདུག་ག་ཨེ་ནི་ཡང་དངུལ་དགོས་ས་དངུལ་བཟོ་ཡ་ཁང་པ་རྒྱབ་དགོས་ས་ཁང་པ་རྒྱབ་བྱས་པའི་ཚང་མ་ལ་བྱེད་དེ་ངས་ཡིན་ནི་ཆོས་ཁྲིའི་སྒང་ནས་མ་ཐམས་ཅད་མི་རྟག་པ་རེད་ཐམས་ཅད་སྡུག་བསྔལ་བ་རེད་ཟེར་བ་སོ། ད་ང་ཡི་དེ་འདྲ་རེད་འདུག་རེད་མི་འདུག་ག་ཁྱེད་རང་ཚོ་ཞིབ་འཇུག་བྱེད་ཨ། ཉམས་ཞིབ་བྱེད་ཨ། ད་དེ་གི་འཇིག་རྟེན་འདི་རིང་དུ་མི་གནས་པའི་འཆི་བ་རྗེས་སུ་དྲན་པ་ཟེར་བྱས། ད་དེ་ནས་ད་དེ་གི་འཇིག་རྟེན་ཕྱི་མ་དོན་གཉེར་གྱི་བློ་སྐྱེ་ཡ་དེ་བྱས། ད་འོ་རེད། ད་དེ་བྱ། ཚེ་འདི་རིང་དུ་མི་གནས་པ་འཇིག་རྟེན་ཚེ་འདི་རིང་དུ་མི་གནས་པའི་འཆི་བ་རྗེས་སུ་དྲན་པ་དང་། འཇིག་རྟེན་ཕྱི་མ་ཞེ་སྡང་སྒྱུ་མ་འགྲོ་བ་ཡི་བདེ་སྡུག་བསམ་པ་ཟེར་ཡ། ད་འཇིག་རྟེན་ཕྱི་མ་ཞེ་སྡང་སྒྱུ་མ་འགྲོ་བ་ཡི་བདེ་སྡུག་བསམ་པ་ལ། ད། དེ་ལྟར་མྱུར་དུ་འཆི་བར་ངེས་པས་ཚེ་འདིར་བསྡད་ལོང་མེད་ཅིང་ཤི་བའི་འོག་ཏུ་མེད་དུ་མི་འགྲོ་བར་སྐྱེ་བ་བླང་དགོས་སོ། ད་འོ་ག་འདྲ་དེ་བྱེད་དུ། དཔེར་ན་འཆི་བ་ཟེར་ཡ་དེ་བསམ་བློ་ཏོག་ཙམ་བཏང་བྱས། ཁོ་རང་བསམ་བློའི་ནང་ལ་ཡ་ད་ཅིག་བ། རྒྱུས་ཡོད་རུ་ཞིག་དང་གོམས་འདྲིས་རུ་ཞིག་བྱུང་བ་ཡིན་ན་ཏན་ཏན་ཁྱད་པར་ཡོད་རེད། ཤི་རྒྱུ་འཆི་བའི་ག་ཚོད་འཆི་བ་དེ་ཡོང་ནི་ཡོང་རྒྱུ་ཐག་ཆོད་ཚར་རེད། དེ་ནམ་རྒྱུན་པའི་འཆི་བ་ཁྱོན་ནས་བསམ་བློ་མ་བཏང་བྱས། པའི་འཆི་བ་ཟེར་ལབ་ན་པའི་ཁྱོན་ནས་པའི་ངག་ནས་པའི་བརྗོད་མི་རུང་བ་རུ་ཅིག་བརྩིས་བྱས་དེ་འདྲའི་ཟེར་བཞག་བཞག་པ་ཡིན་ན་ཉི་མ་ཅིག་འཆི་བ་ཐོག་ཏུ་བབས་པའི་གནས་སྐབས་ལ་དངངས་སྐྲག་མི་བདེ་བ་ཞེ་པོ་འབྱུང་གི་རེད། ཁོ་འཆི་བ་ཟེར་ནས་ཁོ་རང་བཞིན་ལྷན་ད་ཁོ་རང་བཞིན་ཡོང་ཡག་ཅིག་རེད་བསམ་པ་ཅིག་ད་ག་ད་མི་ཚེ་ཅིག་བླངས་ཕྱིན་ཆད་ལ་འཆི་བ་ཡོང་རྒྱུ་རེད་བསམ་པ་ཅིག་བློ་དེ་འཆི་བའི་ཕྱོགས་ལ་ཕར་གོམས་འདྲིས་རུ་ཅིག་རྒྱུས་ཡོད་རུ་ཅིག་ཏུ་བཟོས་པ་ཡིན་ན་འཆི་བ་ཐོག་ཏུ་བབས་པའི་གནས་སྐབས་ལ་ཡ་ད་འཆི་བ་ཐོག་ཏུ་བབས་སོང་བསམ་པ་རུ་ཅིག་དེ་ལ་དཔག་པའི་ཅིག་གྲ་སྒྲིག་བྱ་རོགས་ཅིག་དེ་ལ་སོ་སོ་མེད་ག་སོ་རེད། ལོ་མང་པོའི་གོང་ནས་འཆི་བ་ཐོག་ཏུ་བབས་པའི་གནས་སྐབས་ལ་བསམ་བློ་ག་འདྲ་བཏང་དགོས་མེད་དེ་དེ་ཅིག་སྦྱོང་བརྡར་བྱས་པ་ཡིན་ན་ད་དེ་དེ་ཨང་གསར་བྱས་ཨེ་ནི་དངངས་སྐྲག་ཡོང་ཡ་མི་འདུག་ག་དེ་ཁྱད་པར་ཏན་ཏན་ཡོད་རེད། ད་ཤི་བའི་རྗེས་ལ་ཡ་ག་རེ་ཡོང་གི་རེད་ཟེར་ལབ་ན། ད་དེ་རྙོག་དྲ་ཚ་པོ་རེད། ཨེ་ནི་ལོ་སྟོང་ཕྲག་མང་པོའི་ནང་ལ་ཡ་ད་འཆི་བའི་རྗེས་ལ་ཡ་ཨེ་ནི་སྐྱེ་བ་རྗེས་མ་ཟེར་ཅིག་ཡོད་དམ་མེད། ད་ག་སོགས་དོ་སྣང་ཞེ་དྲག་ད་བྱས་ཡོད་རེད། ཨ་ནི་རིགས་འགའ་ཤས་ཀྱིས་ནི་རྣམ་པར་ཤེས་པ་ཟེར་ཡ་འདི་ལུས་ལ་བརྟེན་ནས་བྱུང་བ་རེད། ད་ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཁོ་ལུས་འདི་འགག་སོང་ན་རྣམ་པར་ཤེས་པ་འགག་འགྲོ་གི་རེད། ཨ་ནི་ཁོ་རང་སྲོག་ཁོ་རང་འགག་ཕྱིན་རྩ་བ་ནས་ད་ག་སོགས་རེད། ད་མི་ཟེར་བ་རེད། ད་མི་ལ་ཆ་བཞག་པ་ཡིན་ན་མིའི་ལུས་ཞིག་པའི་རྗེས་ལ་ཨ་ནི་མི་ཁོ་རང་ད་རྩ་བ་ནས་ད་རྒྱུན་རུ་ཁོ་ཆད་ཕྱིན་པ་རེད། ད་ཤེས་པ་རྒྱུན་འགག་བྱས་ནི་ཡོད་མ་རེད། བྱས་ནས་ད་བཤད་ཀྱི་ཡོད་རེད། ཡང་རིགས་གཅིག་གིས་ད་ཤི་བའི་རྗེས་ལ་ཡ་ད་རྣམ་པར་ཤེས་པ་འདི་ཡང་ཁོ་ར་ཁོ་ར་ཅིག་ག་ཟེར་རེད། སྐྱེ་གནས་བཟང་ངན་ལ་འགྲོ་ཡ་ད་གང་ཡོད་མ་རེད་དེ། ཡིན་ནའི་ད་འདུག་ཟེར་ནས་ཁོ་བསྡད་བསྡད་ཡ་བཟོ་འདྲ་ཞིག་ད་འདི་ནས་ཅིག་ད་དག་ཞིང་ལ་སྐྱེ་ཡ་བཟོ་འདྲ། ཡང་ན་ཅིག་དམྱལ་བ་ལ་སྐྱེ་ཡ་བཟོ་འདྲ། ད་དེ་འདྲས་ཀྱི་ད་འདོད་ཚུལ་ཡོང་གི་འདུག་བ། ཁྱེད་ཚོ་ནམ་རྒྱུན་རྒྱ་མི་ཚོས་ད་དེ་ད་ཅིག་མེས་པོ་ཚོ་གྲོངས་པའི་ ཁོ་ཚོའི་རྣམ་པར་ཤེས་པ་རུ་དེ་ག་ཚོད་བར་དུ་བསྡད་དགོས་རེད། ཞག་49་སོང་། ག་ཞག་49་སོང་། རེད་རེད། མ་ད་མ་ད་མ་ད། ཁྱེད་རང་ནམ་རྒྱུན་ཨ་འདྲ་ཅིག་ཕ་ཨ་ཚོ་དེ་དུར་མཆོད་ཟེར་ཅིག་ཡོད་རེད་ད། ཕ་མ་གྲོངས་ཚར་ཚོའི་མིང་དང་དེ་ཚོ་གྲས་ཅིག་ཏུ་ཨ་འདྲ་བཞག་བྱས། ཨེ་འདི་རྟག་པར་དྲན་གསོ་བྱས་བྱེད་འདུག་བ། བྱས་ཙང་ཀ་དེའི་ཅིག་བླ་སྲོག་རུ་དེ་བླ་སྲོག་བླ་སྲོག་རུ་བཞག་རེད་བ། དེ་དུ་ཨ་ཅིག་ཡོད་ཟེར་གོ་མ་རེད། ལྷ་ཁང་ནང་བསྡད་དགོས་རེད་ཟེར་གོ་མ་རེད། དེ་ག་ཚོད་བསྡད་དགོས་རེད། ཨ་ལས། ད་ལྟ་ཞག་49་ཟེར་དེ་ནམ་རྒྱུན་དཔེ་ཆ་ནང་ད་ང་ཚོ་ནམ་རྒྱུན་ནང་པ་ཚོས་ཡིད་ཆེས་བྱས་དེ་རེད་བ། ད་སྐྱེ་བ་རྗེས་མ་མ་བླངས་བར་དུ་དེ་རེད་བ། ད་ཁྱེད་རང་ཚོས་ད་ཕ་མེས་ནས་མ་ཡང་ཡིད་ཆེས་བྱས་པ་ཞིག་འདུག་བ། ཅིག་འདས་པོ་ཚོ་དེ་སྨོན་ལམ་རྒྱབ་བསྡད་ཡ་ཅིག་རྟག་པ་རེད་ཟེར། ཨོ། ཙང་ད་ད་ག་བསྡད་པ་མ་གཏོགས་སྐྱེ་གནས་གཞན་དག་འགྲོ་གི་མ་རེད་བ། སྐྱེ་གནས་གཞན་པ་འགྲོ་བ་ཡིད་ཆེས་བྱེད་མཁན་ཡོད་རེད་ཟེར། ཡིན་ནའི་རང་ཅག་བསྡད་མཁན་དེ་ལ་ཡིད་ཆེས་བྱེད་མཁན་ཞིག་ཡོད། བྱས་ཙང་ད་དེ་ལ་ཡ་ཅིག་ད་ཁྱད་པར་གང་མི་འདུག་ད་སངས་རྒྱས་པའི་རེད། ད་སངས་རྒྱས་པ་གཅིག་པོ་མ་རེད། དཔེར་ན་མུ་སྟེགས་པའི་ད་གཞུང་དེ་ནང་ལོགས་ལ་སྐྱེ་བ་སྔ་ཕྱི་འདོད་མཁན་ཡོང་གི་ཡོད་རེད། ད་དེ་ཚོའི་གྲས་དེ་གཙོ་བོ་ཕུང་པོ་ལ་ལྟོས་པ་མེད་པའི་ཕུང་པོ་ལས་དོན་གཞན་པའི་བདག་ཟེར་ཡ་ཅིག་ད་འདོད་ནས་བདག་དེ་ད་ཕུང་པོ་འདོར་ལེན་བྱེད་བསྡད་ཡ་ཅིག་ཡང་ཅིག་བློ་ལ་འཆར་བདེ་པོ་ཞིག་འདུག་ག་ད། ད་སངས་རྒྱས་པས་ཕུང་པོ་ལ་བརྟེན་ནས་བཏགས་བཞག་པའི་བདག་བཏགས་ཡོད་ཅེས་ཡོད་རེད་པ་ད། ས་ད་འདི་གི་ཐོག་མེད་པ་ནས་ད་མར་འགྲོ་བསྡད་ཡ་དེ། ད་འདི་ག་འདྲས་འགྲོ་བ་རེད་ལབ་པ་ཡིན་ན། བདག་གམ་ངའམ་གང་ཟག་ཟེར་ཕུང་པོ་ལ་བརྟེན་ནས་བཏགས་བཞག་པ་དེ། གཙོ་བོ་རྣམ་པར་ཤེས་པའི་རྒྱུད་ལ་བརྟེན་ནས་བཏགས་བཞག་པ་ཅིག་རྣམ་པར་ཤེས་པའི་རྒྱུད་ཟེར་ཏེ་རྣམ་པར་ཤེས་པའི་རྒྱུན་ཟེར་གྱི་ཡོད་ས་རེད། རྣམ་པར་ཤེས་པའི་རྒྱུན་ལ་བརྟེན་ནས་བཏགས་བཞག་པ་རེད། ས་དེ་ད་ག་ངའམ་ཅིག་གང་ཟག་ཟེར་ད་དེ་རྣམ་པར་ཤེས་པའི་རྒྱུན་ལ་བརྟེན་ནས་བཏགས། ད་ངའམ་གང་ཟག་ཁྱད་པར་བ་མི་ཡི་ང་མི་ཡི་གང་ཟག་ཟེར་ལབ་པ་ཡིན་ན། མིའི་རྣམ་པར་ཤེས་པ་དང་མིའི་རྣམ་པར་ཤེས་པ་གང་ལ་བརྟེན་པའི་མིའི་ཕུང་པོ། ད་དེ་དག་ལ་བརྟེན་ནས་ཨེ་ནི་ད་མིའི་ཕུང་པོ་དང་འབྲེལ་བའི་རྣམ་ཤེས་དེ་ལ་མིའི་རྣམ་ཤེས་ཟེར་གྱི་རེད་པ་ད། བྱས་ཙང་ཀ་ཕུང་པོ་མིའི་ཕུང་པོ་དང་འབྲེལ་བསྡད་མཁན་གྱི་མིའི་རྣམ་པར་ཤེས་པའི་རྒྱུན་ལ་བརྟེན་ནས་མིའི་ངའམ་གང་ཟག་ཅེས་ད་བཏགས་བསྡད་ཅིག་བྱས་ཙང་ཀ་གཙོ་བོ་རུ་དེ་ད་ག་ད་ཤེས་པའི་རྒྱུན་ལ་བརྟེན་ནས་བཏགས་བཞག་ཞེས། ད་ཤེས་པ་ཟེར་བསྡད་དེ། ད་དེ་རིང་ཁ་སང་ཤེས་པ་ཟེར་དེ་ཀླད་པའི་རྫས་ལས་བྱུང་བ་རེད་ག་རེ་རེད། ད་འདི་ད་ག་སོ་ད་ཉམས་ཞིབ་བྱེད་དགོས་འདུག་བ། ས་ད་གལ་ཏེ་རྣམ་པར་ཤེས་པ་དེ་ཤེས་པའི་དེ་ག་ས་ཀླད་པའི་རྫས་ལ་བརྟེན་ནས་འབྱུང་བ་ཅིག་བརྒྱ་ཆ་100་ཐམ་པ་ཐག་ཆོད་པ་ཡིན་ན་ཨ་ནི་སྐྱེ་བ་སྔ་ཕྱི་བཤད་ཁག་པོ་རེད། ཡིན་ནའི་ད་འདི་བཤད་དགོས་བྱུང་ན། ཡང་དངོས་སུ་སྐྱེ་བ་དྲན་མཁན་དེ་འདྲ་ཡོང་གི་འདུག་བ། ད་འདི་ཡང་མ་བདེ་བྱུང་འདུག་བ། ད་འདི་དེ་འདྲ་བཤད་སྐྱེ་དགོས་རེད་བ། ཅེས་གང་ལྟར་དངོས་ཡོད་གནས་ཚུལ་ལ་ཡང་། ད་འདི་གནས་ཚུལ་བཤད་ཁག་པོ་ཞེ་པོ་ཞིག་ད་ཚན་རིག་པ་ཚོས་ད་འདི་ད་ཉམས་ཞིབ་བྱེད་དགོས་ཡ་ཅིག་ད་དུས་རབས་21་པ་དང་དུས་རབས་22་པའི་ནང་ལ་ཡང་ད་མུ་མཐུད་ནས་ད་ཉམས་ཞིབ་བྱེད་དགོས་ཡ་ཅིག་ཕལ་ཆེར་ཆགས་ཀྱི་ཡོད་རེད། ས་ད་ག་རང་ཚོ་ཉམས་མྱོང་གི་ཐོག་ནས་འདུག་བལྟས་པ་ཡིན་ནའི། རྩ་བ་ཤེས་པའི་རིགས་མང་པོ་ཅིག་ཀླད་པའི་རྫས་ལ་བརྟེན་ནས་ཡོང་གི་ཡོད་པ་གསལ་པོ་ཆགས་རེད། དཔེར་ན་ང་རང་ཚོ་སྒོ་ལྔའི་ཤེས་པ་དེ་དབང་པོ་ལ་བརྟེན་ནས་ཡོང་གི་ཡོད་པ། ད་དབང་པོ་བདག་རྐྱེན་བྱས་ནས་ཡོང་གི་ཡོད་པ་དེ་ད་གསལ་པོ་ཆགས་རེད། རེད་བ། ནང་པའི་གཞུང་ནང་ལ་བཤད་ཀྱི་ཡོད་རེད། ད་ཡིན་ནའི། དཔེར་ན་དབང་པོའི་ཤེས་པ་དེ་ཚོ་གྲས་དེ་གསལ་རིག་ངོ་བོ་སྐྱེ་བསྡད་ཡ་དེ་དེ་མ་ཐག་རྐྱེན་སྒང་ནས་བསམ་བློ་གཏོང་གི་ཡོད་རེད་པ། ད་ཤེས་པ་སྔ་མའི་རྒྱུན་སྒང་ནས་བསམ་བློ་གཏོང་གི་ཡོད་རེད་པ། བྱས་ཙང་ཀ་ད་ཀླད་པའི་རྫས་ལ་བརྟེན་ནས་ཤེས་པའི་རིགས་འདྲ་མི་འདྲ་མང་པོ་ཅིག་ཡོང་གི་ཡོད་རེད་དེ། ཤེས་པ་རགས་པའི་རིགས་མང་པོ་འབྱུང་གི་ཡོད་རེད་དེ། ཡིན་ནའི་དེ་གི་དེ་གསལ་རིག་ངོ་བོ་ལ་སྐྱེ་ཡ་དེ་ཀླད་པ་རྐྱང་རྐྱང་བྱས་པ་རེད་མ་རེད་ཟེར་ད་འདི་ག་བསམ་བློ་བཏང་འདུག་ག་གཉིས་ནས། ཀླད་པ་གཡོ་འགུལ་ལ་བརྟེན་ནས་རྣམ་རྟོག་འདྲ་མི་འདྲ་སྐྱེ་ཡ་ཅིག་ཡོད་ཐག་ཆོད་རེད། ཡང་དེ་བཞིན་དུ་ད་རྣམ་རྟོག་གི་འགྱུ་བ་ཕྲ་མོ་ལ་བརྟེན་ནས་ཀླད་པ་ལ་ཕར་འགྱུར་བ་འགྲོ་ཡ་ཅིག་ཡོང་གི་འདུག་ག་ད་འདི་དེ་རིང་ཁ་སང་གཞི་ནས་ཅིག་དོ་སྣང་ཞིག་སླེབས་ཡོང་གི་འདུག་ག་ད་སེམས་ཁོ་རང་ལ་གོམས་པ་བསྟེན་ནས། སེམས་ཁོ་རང་ལ་གོམས་པ་བསྟེན་པའི་དབང་གིས་སེམས་ལ་འགྱུར་བ་ཆེན་པོ་འགྲོ་བསྡད་ཡ་ཅིག་དང་། དེས་རྐྱེན་པས་ཀླད་པའི་ནང་ལ་འགྱུར་བ་ཐེབས་ཡ་ཅིག་དང་། ལུས་པོ་ལ་འགྱུར་བ་ཐེབས་ཡ་ཅིག་ཡོང་ཡ་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས། ཤེས་པ་ཟེར་ཡ་དེ་རྡོག་རྡོག་གཅིག་མ་རེད་པ། ད་རྒྱ་ཆེན་པོ་ཞེ་པོ་ཅིག་འདུག་བ། རིགས་འདྲ་མི་འདྲ་མང་པོ་ཞེ་པོ་ཅིག་འདུག་བ། ཕྲ་རགས་མང་པོ་ཞེ་དྲག་འདུག་བ། ད་དེ་ང་ཚོ་མཐོང་ཆོས་ལ་མཐོང་བསྡད་ཀྱི་འདུག་བ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས། ད་རྩ་བ་ཤེས་པ་ཟེར་ཡ་ཅིག་ ལུས་ཀྱི་ག་ཚོད་རེད་བོད་ཀྱི་བེམ་པོའི་རྡུལ་ཕྲ་རབ་ལ་ཡ་བརྟེན་བསྡད་མཁན་གྱི་རིགས་གཅིག་མ་བརྟེན་མཁན་གྱི་རིགས་གཅིག་ཕལ་ཆེར་ཡོད་ས་རེད། ས་ད་ཁོ་དེ་འདྲ་བྱེད་པ་ཡིན་དུས་ཙང་ནས་ད་ཤེས་པ་ཟེར་ལབ་དུས་ཁོ་ར་ཁོ་ར་རང་སྐྱོང་གི་བཟོ་འདྲ་པོ། ཁོ་ར་རང་བཙན་གྱི་བཟོ་འདྲ་པོ་ཅིག་ད་ཤེས་པ་ཅིག་ཡོད་བསྡད་པ་ཅིག་ད་ཤེས་པ་འདི་ད་ཤེས་པ་དེ་ཁོ་ར་བེམ་པོའི་ཆོས་ནང་བཞིན་ཁོ་ར་ཁོ་ར་ལས་རྒྱུ་དང་རྐྱེན་ལ་བརྟེན་ནས་འགྱུར་བ་འགྲོ་བསྡད་ཡ་ཅིག་ད་གསལ་པོ་འདུག་ག་ས་ད་དེ་ཁོ་ར་རིགས་འདྲའི་རྒྱུན་ཅིག་ཡོད་དགོས་འདུག་ག་ད་ཕུང་པོ་ལ་ཕུང་པོའི་རྡུལ་དེ་ཁོ་ར་ག་སོགས་རེད་བ་གའི་ཕ་མའི་ཁུ་ཁྲག་དེ་ནས་ཡར་བྱས་ནས་ཕ་མའི་ཁུ་ཁྲག་དཔེར་ན་ང་ཚོ་མངལ་སྐྱེས་གཅིག་གི་དབང་དུ་བྱས་པ་ཡིན་ན། ད་ཕ་མའི་ཁུ་ཁྲག་གཅིག་ནས་གཅིག་ཏུ་འདུག་སེ་ཡར་ཕྱིན། ད་ཐོག་མར་འགྲོ་བ་མི་ཆགས་པ། འགྲོ་བ་མི་མ་ཆགས་གོང་། ད་འགྲོ་བ་མི་མ་ཆགས་གོང་ལ་ཡ་ད་དཔེར་ན་ཅིག་ད་སྲོག་ཆགས་འདྲ་མི་འདྲ་རོ། ད་དེ་གི་དེ་ད་སྲོག་ཆགས་ཅིག་ད་ཁོ་ཚོ་དབང་པོའི་རྣམ་གྲངས་ཉུང་ཉུང་ཡིན་བསྡད་པ་རེད། དེ་འདྲའི་ཡོང་བསྡད་ཀྱི་འདུག་བ། ད་ཐོག་མ་ཐོག་མ་འཛམ་བུ་གླིང་འདི་འགོ་སྟོད་ཆགས་ཡོང་དུས་ཙང་ནས། ད་འཛམ་བུ་གླིང་འདི་ཆགས་ནས་འདི་ངས་ཤེས་ཚོད་བྱས་ན་ལོ་དུང་ཕྱུར་50་ཕྱིན་པ་རེད། ད་དུང་ཕྱུར་50་དེ་ནང་ལོགས་ལ་ཡ་ད་མིའི་འགྲོ་བ་ཆགས། མིའི་འགྲོ་བ་མ་རེད། སྲོག་ཆགས་ཆགས་ནས་ཕལ་ཆེར་དུང་ཕྱུར་10་བི་ལིཡོན་གཅིག་བི་ལིཡོན་གཅིག་རེད། དུང་ཕྱུར་10་ཕྱིན་པ་རེད། ད་དུང་ཕྱུར་10་ནང་ལོགས་ལ་གཞི་ནས་སྲོག་ཆགས་ཆགས་ཡག་འགོ་དེ་ཚུགས་བྱས། ད་འདུག་སེ་འཕེལ་རྒྱས་ཕྱིན་པ་རེད་པ། ད་བྱས་ཙང་ཀ་ང་ཚོའི་ད་ལྟའི་ལུས་འདི་གི་རིགས་རྒྱུན་ཟེར་བ་ཡིན་ན་རྫས་རྒྱུན་ཟེར་བ་ཡིན་ན། ད་རྫས་རྒྱུན་ཟེར་ན་ཡག་མི་འགྲོ། རྫས་རྒྱུན། རྫས་རྒྱུན་ཏུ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 ་དེ་ཕྱིན་ན་འཛམ་བུ་གླིང་འདི་ཐོག་མར་ཆགས་པའི་གནས་སྐབས་ལ་ཡ། རྡུལ་ཕྲ་མོའི་སྒང་ལ་ཐུག་འདུག་བ། ད་དེ་ཡ་དེ་ཕྱིན་པ་ཡིན་ན་འཛམ་གླིང་འདི་མ་ཆགས་གོང་གི་བར་སྣང་སྟོང་པ་ལ་ཡ། ག་སོགས་རེད་བ་གི། དཔེར་ན་མཁའ་ཡི་རྡུལ་ཟེར་རོ། ཤིན་ཏུ་ཕྲ་བ་ཅིག་ཤེས་ཀྱི་འདུག་བ། གསེར་དེ་དུས་འཁོར་ནང་ལ་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་དེ་འདྲ་འདྲ་བོའི་ད་རྡུལ་རྒྱུན་དེ་ནས་མར་རྫས་རྒྱུན་དེ་ནས་མར་བྱས་དུས་སུ་ཡོང་ནས་ད་ལྟ་ང་རང་ཚོའི་ལུས་འདི་བར་དུ་བྱུང་བསྡད་པ་རེད། ད་ལྟ་ཁོ་ཉེར་ལེན་གྱི་ད་རྫས་ཀྱི་རྒྱུན་འདུག་བསམ་བཏང་པ་ཡིན་ན། ད་དེ་བཞིན་དུ་ཤེས་པ་ཁོ་ཡི་ཤེས་པ་ད་ལྟའི་ཤེས་པ་གསལ་རིག་ཙམ་ཞིག་ཡིན་བསྡད་པ། གཟུགས་ཅན་དུ་མ་གྲུབ་མཁན། དབྱིབས་དང་ཁ་དོག་མེད་བསྡད་མཁན་གྱི་གསལ་རིག་ཙམ་ཁོ་རང་གི་ངོ་བོར་འགྱུར་རུང་གི་རིག་པ་སྔ་མའི་རྒྱུན་ཅིག་ཡོད་དགོས་ཞིག་འདུག་ག་མ་གཏོགས་སེམས་མེད་བེམ་པོ་གཅིག་གི་སེམས་ཀྱི་ངོ་བོ་ལ་ཕར་འགྱུར་ཡ་ཞེ་དྲག་ཁག་པོ་རེད། ད་འདི་རྐྱེན་བྱེད་ཡ་ཡོང་གི་རེད། སེམས་བྱེ་བྲག་པ་ཞིག་སྐྱེ་ཡ་གི་རྐྱེན་བྱས་པ་མ་གཏོགས་གསལ་རིག་གི་ངོ་བོར་འགྱུར་མཁན་ཅིག་ཞེ་དྲག་ཁག་པོ་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་འོ། ག་ས། རྣམ་ཤེས་མིན་པ་རྣམ་ཤེས་ཀྱི་ཉེར་ལེན་མིན་པའི་ཕྱིར་ཡང་འགྲུབ་ཟེར་ཡ་དེ་རྣམ་ཤེས་ཀྱི་རིགས་རྒྱུན། ཁོ་རྣམ་པར་ཤེས་པ་གསལ་རིག་ཙམ་གྱི་བདག་ཉིད་ཡིན་དེ་ངེས་ཀྱི་ཤེས་པའི་རྒྱུན་ཅིག་དགོས་ཀྱི་རེད། དེ་གཅིག་བཤད། དེ་ནས་མི་སྤུ་གུ་ཆུང་ཆུང་སྐབས་ནས་ཕ་མ་གཅིག་སློབ་སྦྱོང་གཅིག་པ་སྤྲད་བཞག་པ་དང་ཨ་ནི་གོ་སྐབས་གཅིག་པ་ཡོད་བསྡད་པ་གཅིག་ལས་མི་འདྲ་མི་འདྲ་ཡོང་བསྡད་ཀྱི་འདུག་བ། ད་ཡིན་ནའི་མི་འདྲ་མི་འདྲ་ཡོང་བསྡད་དེ། མ་གཞི་ཕ་མ་གཅིག་གི་སྤུ་གུ་ཡིན་ནའི་སྤུ་གུ་རེ་རེ་གཅིག་ལུས་ཀྱི་གཅིག་ད་རྡུལ་ཕྲ་མོའི་སྒང་ནས་བརྒྱ་ཆ་100་གཅིག་པ་ད་ཁྱོན་ནས་ཡོང་མ་རེད་པ་ད། རེད་པ། ས་དེ་འདྲ་ཡིན་དུས་ཁྱད་པར་ད་དེའི་ཐོག་ནས་ཡོང་གི་རེད་དེ། ཡིན་ནའི་སྤུ་གུ་དེ་གི་མི་ཚེ་གཅིག་གི་ཁྱད་པར་ཡོང་བསྡད་པ་དེ་ཆ་ཚང་གཅིག་གཟུགས་པོའི་རྡུལ་ཕྲན་གྱི་སྒང་ནས་འགྲེལ་བཤད་རྒྱག་ད་ཕལ་ཆེར་ཁག་པོ་རེད། ཤེས་པ་གསལ་ལོས། ཅིག་ད་ཤེས་པ་རྒྱ་ཆེ་ཆུང་དང་ཅིག་རྣམ་དཔྱོད་ཆེ་ཆུང་དེ་ཚོ་གང་འཚམ་ཅིག་ཏན་ཏན་ཀླད་པའི་རྫས་དང་ཕུང་པོའི་ག་ཚོད་ད་ཕུང་པོའི་རྐྱེན་ལ་བརྟེན་ནས་ཡོང་ཡ་ཏན་ཏན་ཡོང་གི་རེད། རེད་དེ་ཡིན་ནའི་ཐམས་ཅད་ལ་དེ་དང་འདྲ་ཞིག་ད་ཕལ་ཆེར་ཁག་པོ་རེད་བསམ་གི། ས་དེ་འདྲ་ཡིན་དུས་ད་སྔོན་གོམས་པའི་བག་ཆགས་ཀྱི་ད་ཁྱད་པར་ཅིག་ཕལ་ཆེར་ཡོང་གི་རེད་བསམ་གི། དེ་རྐྱེན་གཅིག་ལ་ཕལ་ཆེར་དེ་ཡོད་རེད། ས་དེ་འདྲ་ཡིན་དུས་སྐྱེས་མ་ཐག་པའི་དཔེར་ན་ད་ལྟ་བྱིས་པ་དེ་མངལ་ལ་གནས་པའི་གནས་སྐབས། ད་མངལ་ལ་ཐོག་མར་ཉིང་མཚམས་སྦྱར་བའི་གནས་སྐབས་ནས་ད་ཤེས་པའི་ག་ཟེར་རེད། ཤེས་པ་དེའི་སྒང་ལ་སྔོན་གྱི་བག་ཆགས་ཤིག་བསམ་བློ་བཏང་དགོས་བྱུང་ན་ད་སྐྱེ་བ་སྔ་མ་སྒང་ལ་བསམ་བློ་བཏང་དགོས་འདུག་བ། ཨེ་ནི་འཛམ་བུ་གླིང་སྤྱི་ཡོངས་འཁོར་ག་ཚོད་ཆགས་པ་རེད། རྒྱུ་མེད་ལས་སྐྱེས་པ་རེད་ཟེར་ལབ་ནས་ཧ་ཅང་ཐལ་བ་རེད། ད་ག་ཚོད་བིག་བང་ཟེར་གོ་ད་ག་ཚོད་བྱུང་བ་རེད་ཟེར་ལབ་པ་ཡིན་ན་ག་རེ་བྱས་ནས་བིག་བང་བྱུང་བ་རེད། འདུག་ག་བསམ་སྟངས་འདུག་ག་ད་གཞི་ནས་རྟག་པའི་རྒྱུ་བཤད་པ་བྱུང་ནས་རྟག་པའི་རྒྱུ་མི་འདོད་པ་ཞིག་རེད། རྒྱུ་རྟག་པ་ཡིན་ན། རྒྱུ་ལ་འགྱུར་བ་འགྲོ་ཡ་ཡོད་མ་རེད། རྒྱུ་ལ་འགྱུར་བ་འགྲོ་ཡ་མེད་མཁན་ཅིག་གིས་འབྲས་བུ་འགྱུར་བ་འགྲོ་ཡ་ཡོད་བསྡད་པ་ཞིག་ཡོང་ཤག་རྩ་བ་ནས་མེད་པ་རེད། དེ་གསལ་པོ་ཞིག་རེད། ས་དེ་འདྲ་ཡིན་པ་ཡིན་དུས་ད་རྒྱུ་ག་ཚོད་རེད་ཕ་གི། རྒྱུ་མི་རྟག་པ་ཤེས་པ་ཡིན་ན་ཡང་རྒྱུ་དེའི་ཐོག་མའི་སྒང་ལ་ཡང་བསམ་བློ་ཞིག་བཏང་དགོས་ཤེས་རེད་བ། ཁོ་མ་བསྡད་འདུག་བ། ས་རྒྱུའི་ཐོག་མ་ལ་བསམ་བློ་བཏང་དགོས་ཟེར་ན་མ་བསྡད་ཆགས་ཡོང་དུས་ནི་རྒྱུ་རྟག་པ་རེད་ཟེར་ལབ་བཞིན་ད་འདུམ་དེ་ཞུ་ཆེ་རོ་ད། གལ་ཏེ་རྒྱུ་རྟག་པ་རེད་ཟེར་ལབ་པ་ཡིན་ན་ཡང་ཨེ་ནི་རྟག་པས་འབྲས་བུ་འགྱུར་བ་འགྲོ་བསྡད་མཁན་ཅིག་ཨེ་ནི་མི་རྟག་པ་སྐྱེ་ཡ་ཟེར་མཁན་དེ་མ་བསྡད་ཞིབ་ཆེ་རུ་འདུག་བ། ད་འཇིག་རྟེན་དེ་ནས་དེ་མིན་པ་ཅིག་ད་འཇིག་རྟེན་བཀོད་པ་པོ་བཤད་དགོས་རེད་བ། ད་འཇིག་རྟེན་བཀོད་པ་པོས་བཀོད་པ་རེད། ད་འཇིག་རྟེན་བཀོད་པ་པོས་བཀོད་པ་རེད་ཟེར་ལབ་དགོས་བྱུང་ནས། ད་འཇིག་རྟེན་བཀོད་པ་པོ་དེ་ག་འདུས་བྱས་ཀྱི་རང་བཞིན་རེད། འདུས་མ་བྱས་ཀྱི་རང་བཞིན་རེད། བཤད་པ་གཅིག་པ་སླེབས་ཀྱི་འདུག་བ། རེད་བ། ད་ཨ་ནི་འཇིག་རྟེན་བཀོད་པ་པོ་དེ་ག་འདུས་བྱས་ཡིན་པ་ཡིན་ན་ནི། དེའི་ཡང་རྒྱུ་རྐྱེན་དེ་ཡང་བསམ་བློ་བཏང་དགོས་ཤེས་རེད་བ་ད། ནང་པ་སངས་རྒྱས་པའི་ག་ཚོད་དཔེར་ན་གཟུགས་སོགས་སྟོང་པ་ཉིད། དེའི་སྟོང་པ་ཉིད། དེའི་སྟོང་པ་ཉིད་བཤད་ཀྱི་རེད་བ། ད་དེ་ནང་བཞིན་འཇིག་རྟེན་བཀོད་པ་པོ་གཅིག་དེའི་ཡང་བཀོད་པ་པོ་གཅིག་དེའི་ཡང་བཀོད་པ་པོ་གཅིག་ད་བཤད་པ་བྱུང་ད་མཐའ་མེད་པར་ཆགས་འགྲོ་ཞིག་འདུག་བ། མ་བསྡད་ཞིག་འདུག་བ། ད་བྱས་ཙང་ག་ས་དེ་འདྲ་ཡིན་དུས་ཙང་དེ། ཨ་ནི་གཞན་ཡང་ད་འཇིག་རྟེན་བཀོད་པ་པོ་མཁྱེན་བརྩེ་ནུས་གསུམ་གྱི་བདག་ཉིད་ཅིག་བཤད་པ་ཡིན་ན་དེའི་མ་བསྡད་ཆགས་ཀྱི་ཡོད་རེད། ད་འདི་ཡང་ངས་འདི་སྐྱོན་བརྗོད་བྱས་པ་མ་རེད་ད། ངས་ཆོས་ལུགས་གཞན་དག་སྐྱོན་བརྗོད་བྱས་པ་མིན་ད། སྐྱོན་བརྗོད་བྱས་པ་མིན་ཏེ་ངས་ངོ་ཤེས་པ་ཞིག་གཟིགས་འདུག་ཨ་ནི་མི་རང་ལ་ཡ་མི་ཚེ་འདི་ནང་ལོགས་ལ་ལྷག་བསམ་རྣམ་དག་ཡ་རབས་དྲང་པོ་བྱས་ནས་མི་ཚེ་འདི་བསྐྱལ་ཡིན། རེད་དེ། ཁ་ཆག་སྣ་རལ་ཞེ་པོ་འབྱུང་གི་འདུག་ཨ་ནི་དཀོན་མཆོག་གིས་དྲང་པོ་གནང་གི་མི་འདུག་ས། ད་འདི་བཤད་ཁག་པོ་རེད་བ། ཨ་ནི་དཀོན་མཆོག་པའི་ག་ཚོད་རེད། མཁྱེན་པ་མཐའ་མེད་པ། བརྩེ་བ་མཐའ་མེད་པ། ནུས་པ་མཐའ་མེད་པ་ཞིག་འདོད་བཞིན་དུ་ད་དེ་འདྲ་ཞིག་བྱུང་དགོས་བྱུང་ནས་རྙོག་དྲ་འདུག་བ། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ལྟ་བ་སངས་རྒྱས་པས་ལྟ་བ་དེའི་ཚང་མ་ལ་ཕར་མཐའ་ཚང་མ་ལ་ཕར་བཀག་ནས། མཐའ་གཞན་ཚང་མ་ལ་ཕར་ཁེགས་པའི་ཤུལ་ལ་ཡ་ད་འགྲེལ་བཤད་ག་འདྲ་སྟེར་བ་རེད། ད་དཔེར་ན་ཁང་པ་ཅིག་ཡོང་ཡ་དེ། ཁང་པ་དེ་བཀོད་མཁན་གྱི་མི་ཅིག་ཡོད་ནི་ཨ་ནི་ཁང་པ་དེ་ཆགས་ཡོང་གི་རེད་བ། ད་དཔེར་ན་འདི་ནང་བཞིན་བྱས་སྣོད་ཀྱི་འཇིག་རྟེན་ཡོངས་རྫོགས་དེ་ཆགས་ཡ་དེ་སྣོད་ཀྱི་འཇིག་རྟེན་དེ་ལ་ལོངས་སྤྱོད་པར་འགྱུར་མཁན་གྱི་དང་འགྲོ་བ་སེམས་ཅན་བརྗོད་པ་ཡིན་ཙང་དེའི་ལས་ཀྱི་དབང་གིས། རང་བཞིན་ལྷན་སྐྱེས་ཀྱི་རྡུལ་ཕྲ་རབ་ནས་འགྱུར་བ་འདུག་སེ་འགྲོ་བསྡད་ཡ་ཅིག་དངོས་པོའི་གཤིས་ལ་ཡོད་པ་བྱས། དེ་ལས་རྒྱུ་འབྲས་སྐད་ཆ་མེད་པ་བྱས། དངོས་པོའི་གཤིས་ལ་དེ་འདྲ་ཞིག་ཡོད་བསྡད་པ་དེ་ལ་རྐྱེན་དེ་གང་དུ་སྤྱོད་པར་འགྱུར་བའི་སེམས་ཅན་དེ་དེ་གི་ལས་ཀྱི་དབང་གིས་རྐྱེན་གྱི་དབང་གིས་ཨེ་ནི་འགྱུར་བ་འདུག་སེ་ག་ལེ་ག་ལེ་ལ་ཡ་ཨེ་ནི་སྣོད་ཀྱི་འཇིག་རྟེན་སེམས་ཅན་བརྟེན་ས་ཡོད་བསྡད་པའི་སྣོད་ཀྱི་འཇིག་རྟེན་ཆགས་ཡ་ཅིག་ད་འདུག་ཤེས་དགོས་རེད། ད་འདི་བཤད་ན། ད་འདི་བས་འདོད་པ་100%ཐམ་པ་འདོད་པ་མ་ཁེངས་ནས། ཨོ་ད་འདི་བསམ་བློ་བཏང་འདུག་བ་སེམས་ལ་བཤད་ཡ་འདུག་བ། ས་འདི་འདྲ་ཡིན་དུས་ཙང་དེ། ལོངས་སྤྱོད་པ་པོའི་སྣོད་ཀྱི་འཇིག་རྟེན་ལོངས་སྤྱོད་པ་པོའི་བཅུད་ཀྱི་སེམས་ཅན་ཞིག་ཡོད་པ་ཡིན་ན། ད་འདི་སྐྱེ་བ་སྔ་མའི་སྒང་ནས་བསམ་བློ་བཏང་ཡ་རེད་མ་གཏོགས། བཅུད་ཀྱི་སེམས་ཅན་དེ་གྲུབ་ཟིན་ནས་སྣོད་ཆགས་པ་མ་རེད་པ་ད། རྙོག་དྲ་འདུག་བ། དེ་རྙོག་དྲ་ཚ་པོ་བཞག་འདུག་བ། ད། ཨ་ནི་ད་འུ་ཐུག་པའི་ལན་འུ་ཐུག་པའི་ལན་བཟོ་ཞིག་རེད། ངས་ངོ་ཤེས་པའི་སོག་པོ་ཅིག་ཡོད། ད་ལྟ་གཤེགས་ཚར་རེད། སོག་པོ་དེ་ངས་ཉི་མ་ད་ལོ་ཕལ་ཆེར་30་ཧ་ལམ་40འི་གོང་ལ་རེད། སོག་པོ་དེ་སྐད་ཆ་བྱུང་། བྱས་ཨ་ནི་སྐྱེ་བ་སྔ་ཕྱི་སྐོར་སྐད་ཆ་བྱུང་ནས་ད་སྐྱེ་བ་སྔ་ཕྱི་ཟེར་ཡ་དེ་བཤད་ཁག་པོ་ཆགས་རེད། ཡིན་ན་ད་སྐྱེ་བ་སྔ་ཕྱི་ཁས་བླངས་ན་བློ་བདེ་འདུག་ཟེར། ད་ཤུགས་ཆེ་ཤོས་ཅིག་དཔེར་ན་ང་ཆ་བཞག་པ་ཡིན་ན་དཔེར་ཤུགས་ཆེ་ཤོས་ཅིག་སྐྱེ་བ་སྔོན་མ་དངོས་གནས་དྲན་མཁན་ཅིག་ར་འཕྲོད་པ་དེ་འདྲའི་ཡོང་བསྡད་ཀྱི་འདུག་ག་བོད་པའི་ནང་ལ་ག་ཚོད་ད་དཔེར་ན་ད་ང་ཚོའི་མི་ཐོག་ད་ག་མི་ཐོག་ད་ག་ཟེར་ན་མི་འདུག་ད་དཔེར་ན་འདས་པའི་ལོ་བཅུ་གྲངས་ནང་ལོགས་ལ་ཡ་སྐྱེ་བ་སྔ་མ་གསལ་པོ་ཞེ་པོ་དྲན་མཁན་དེ་འདྲའི་བོད་པའི་ནང་ལ་ཕལ་ཆེར་གཅིག་གཉིས་བྱུང་བ་རེད། ད་དེ་ཡང་ད་རྒྱ་གར་ནང་ལ་ཡ་སྔས་མ་གཉིས་ཡོད། ད་ནི་ཉེ་ཆར་རྒྱ་གར་གཅིག་འདུག་སྤུ་གུ་ལོ་3་བྱས་བྱས་པ་ཞིག་ད་སྐྱེ་བ་སྔ་མ་གསལ་པོ་ཞེ་པོ་དྲན་མཁན་ཞིག་སྐྱེ་བ་སྔ་མ་དེ་ཌྲའི་ཝར་རེད་ཤག་དེ་བ་མོ་ཊ་བརྡབས་ནས་གྲོངས་བསྡད་པ་ཞིག་གསལ་པོ་ཞེ་པོ་འདུག་དེ་འདྲ་ད་ཚན་རིག་པ་གཅིག་ཡོད་རེད་ད། གཅིག་ཡ་དེ་འདྲ་ཡང་ཞིབ་འཇུག་རུ་བྱས་ནས་ད་སྐྱེ་བ་སྔ་མ་དྲན་མཁན་དེ་འདྲ་ལས་ཞིབ་འཇུག་རུ་བྱས་ག་ས་ག་ལ་ཕྱིན་བྱས། དེའི་ཕལ་ཆེར་སྤུ་གུ་རོ་ཅིག་ཡོད་རེད། ར་འཕྲོད་པ་ར་ཡོད་བསྡད་པ་ཞིག་ས་ཅི་ཟེར་ཁྱེད་རང་ཚོས་བཤད་དེ་འདྲ་ཡོད་འགྲོ། ནམ་རྒྱུན་ད་དེ་དོ་སྣང་ཟེར་མ་བྱས་པ་བྱས། སྤུ་གུ་ཆུང་ཆུང་ག་ཆུང་ཆུང་བཤད་ཀྱི་བསམ་ནས་ཅིག་ལྷག་དོན་སྐྱེ་བ་སྔ་ཕྱི་ཁས་མ་ལེན་མཁན་ཚོས་དེ་བས་ཀྱང་ཡོང་མ་རེད་པ་ད། ད་ནམ་རྒྱུན་སྤྱིར་བཏང་དེ་དོ་སྣང་ཟེར་མེད་བྱས་ད་འདུག་སེ་ལས་དེ་འདྲས་བྱས་མ་གཏོགས་ཤིན་ཞིབ་འཇུག་བྱས་པ་ཡིན་ན། སྤུ་གུ་ནང་ལ་ཡ་སྐྱེ་བ་སྤུ་གུ་ལོ་2-3་བྱས་པ་ཚོའི་ནང་ལོགས་ལ་ཕལ་ཆེར་སྐྱེ་བ་སྔ་ཕྱི་དྲན་མཁན་དེ་འདྲས་འགའ་ཤས་འགའ་ཤས་ཡོང་གི་ཡོད་ས་རེད། ས་ཅི་ཟེར་ཁྱེད་རང་ཚོ་དེ་འདྲའི་ལོ་རྒྱུས་ཡོད་པ་འདྲས། ཅིག་ར་འཕྲོད་པ་དེ་འདྲ་ཅིག་ཞིག་ན་ཡོད་ཤས་ཤིག་ད་ཁོ་ཅིག་ཡོད་ནས་དྲན་དགོས་རེད་མ་གཏོགས་མེད་པ་དྲན་ཡོང་མ་རེད་པ་ད། བྱས་ཙང་ཡོད་དང་མེད་ཟེར་ཡ་དེ་གྲངས་ཀ་མང་ཉུང་དང་མེ་ཇོ་རི་ཊིའི་སྐད་ཆ་མ་རེད་པ། མང་མོས་སྐད་ཆ་མ་རེད་པ། ད་དྲན་མཁན་གཅིག་ཡོད་ན་དྲན་ཡག་ཅིག་ཡོད་རེད་པ། དྲན་ཡག་ཅིག་ཡོད་ན་མང་དེ་གིས་མ་ཤེས་ན་ཡང་ཡོད་པ་རེད་པ། 那对我来讲，最大的一个感受和直接的一种影响呢，以我个人而言，是因为确实可以看到想起前世的这种真实故事啊。那在西藏人，就是在我们这一世，以西藏人来讲的话，有一两位呢，真的非常清楚地看到忆念起他的前世啊所遭遇的、所发生的事情。那印度来讲，之前有两位，那最近才有一位，3岁的小孩子，那他前世是一位司机，那之后不小心就是车祸死亡嘛，于是呢，就是说出他前世的这个事情，非常的清楚。那现在有一些科学家，那他们针对这个前后今世的这种轮转问题呢，那有去寻求，去收集这一方面的这个资讯，那从他们那边也可以获得一些消息。 ཡང་ངས་ངོ་ཤེས་པ། ངས་ངོ་ཤེས་པ་འདི་འདྲས། ཅིག་དངོས་གནས་རང་ད་ཉམས་ལེན་ཡོད་མཁན་འདི་འདྲས། ཉམས་ལེན་བྱས་ནས་ཅིག་དེ་འདྲས་ཀྱི་ཐོག་ནས་སྐྱེ་བ་སྔོན་མ་གསལ་པོ་ཞེ་པོ་དྲན་མཁན་འདི་འདྲས་ཅིག་ངོ་ཤེས་པ་གཅིག་གཉིས་ཡོད།